འདི་ལོག་པ་མ་སོང་ལན་པས། འདིར་ཚོགས་མ་ནི། ཧ་ལོ། ཀ་ནེག་ཤན་ཆ་མི་འདུག་ཧ་ལོ། ཧ་ལོ། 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 མའིཀ་གོ་གི་དེ། གོ་གི་འདུག་དཀོན་མཆོག་ཝ་ཆིང་བྲིས་ཤག་སྐད་གོ་དེ་ལ། ཨེ་ཚ། ཇི་ཇི། ཧ་ལོ། ཅིག་ལས། མའིཀ་གི་དེ་སིག་ནལ། ལས་སེ། ཅིག་ལས་སོང་། ལས་སེ། མའིཀ་ཆེག། མའིཀ་ཆེག། ལས་སེ། མའིཀ་ཆེག། ལས་སེ། མ་སྐད་ཆ་གོ་དེ་ལས། སི་སམ་གྱི་བར་དོ་ཞིག་ཡོད་ཆ་མི་འདུག་ཆེག། ཅིག་ལོ་དང་པ་ས། ལོ་ཀ་ནི་ཅིག་ཡང་ཡ་ཡི་སྐད་ཆུང་ཆུང་རེད་འདུག་གློག་གཉིས་འབར་དགོས་ར། ཀ་ནེག་ཤན་གློག་གཉིས་འབར་དགོས་ར། ཧ་ལོ། གོ་གི་འདུག་གསན་གི་འདུག་ཆེག། མའིཀ་ཆེག། མའིཀ་ཆེག། གོ་འདུག་ཨོ་ཁེ། གུཌ། གོ་ན་གོ་གི་འདུག་ལབ་རོགས་བྱེད་ད་ལོ། དེ་རིང་ང་ཚོ་གི་ཨབ་ཌེཊ་དེ་དཔེ་མི་སྲིད་དམིགས་བསལ་བྱས་དེ་མ་མ་འགྲོ་གི་འདུག་རེད། བ་གི་ལྗང་གུ་འདུག་ག་ལྗང་གུ་འདི་གང་བྱས་ད། གོ་ད། It's good light party. ཨོ་ཁེ། ད་ང་ཚོ་གི་ད། ངག་དབང་ལགས། ངག་དབང་བྷའི། གོ་དེ། ངག་དབང་བྷའི། ངག་དབང་བྷའི། གོ་ཡོད་ན། གོ་དེ། ངག་དབང་ལགས། འདི་ལ་ཕོན་མེད་ས་རེད། གོ་དེ། ཨོ་ཁེ་ཡ། དགོངས་དག་ཞུ་ཡ་ཡིན། ཕྱི་ཟླ་8པའི་གི་ཏ་རིག་19 2029 གཟའ་ལྷག་པ་ཆགས་འདུག་ལ་ཞུ་ཡ་ཡིན། ད་ང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ནས་ཕྱིན་ནས་ཨ་ནི་ང་ཚོ་གི་ཉི་མ་ཉི་མ་ལ་གནས་སྟངས་ག་རེ་ཆགས་ཡོད་མེད་སྐོར་ལ་ང་ཚོ་གི་ཨ་ནི་ཆུ་ཚོད་9དང་ཕྱེད་ཀ་དང་9པའི་ནང་ལོགས་ལ་ང་ཚོ་གི་ཨབ་ཌེཊ་ཞུ་གི་ཡོད་རེད་ལ་ཞུ་ཡ་ཡིན། དང་པོ་དེ་ལ་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཡོངས་དང་ད་ག་ནང་བཞིན་ཤར་ལ་གཅིག་པའི་བོད་རིགས་སྤུན་ཟླ་ཡོངས་དང་ད་ལྟ་ང་ལངས་སྡོད་པ་དེ་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཀྱི་མདུན་དུ་དང་ད་ག་ནང་བཞིན་ང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་ག་རང་ནས་ང་ཚོ་གི་ཐད་གཏོང་ཞུ་གི་ཡོད་ཟེར་ཞུ་ཡ་དེ། ཐད་གཏོང་ཞུ་དགོས་རྒྱུ་མཚན་དེ་ད་ང་ཚོ་གི་ཉི་མ་ཉི་མ་ལ་གནས་སྟངས་ག་རེ་ག་རེ་ཆགས་ཀྱི་ཡོད་མེད་དང་མི་སུ་སུ་ཕེབས་ཀྱི་ཡོད་མེད་དང་དེ་བར་དུ་ལ་ཨ་ནི་ད་ག་རང་བཞིན་སྦྱིན་བདག་རེད། གཏོང་ཕོད་ཅིག་གི་སྦྱིན་བདག་རེད། ད་ག་ནང་བཞིན་རྒྱབ་སྐྱོར་བ་མི་མང་རེད། གནས་སྟངས་ག་རེ་ག་རེ་ཆགས་ཀྱི་ཡོད་མེད་སྐོར་ལ་ཨ་ནི་ང་ཚོའི་ཐོག་ནས་ཨབ་ཌེཊ་ཆུ་ཚོད་9དང་ཕྱེད་ཀ་དང་9པ་བར་དུ་ལ་ང་ཚོས་ཨབ་ཌེཊ་ཞུ་གི་ཡོད་ལ་ཞུ་ཡ་ཡིན། དེ་རིང་ཏོག་ཙམ་ང་ཚོ་ཕྱི་པོ་ཆགས་སོང་། ག་ཞིག་ལབ་པ་ཡིན་ན་སང་ཉིན་དེ་དབུས་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་འོག་ལ་ཨ་ནི་དེ་ལ་ཆུ་ཚོད་24རིང་ལ་ཟས་བཅད་ངོ་རྒོལ་གྲ་སྒྲིག་ཞུ་གི་ཡོད་ཙང་འདི་ང་ཚོ་ཕར་གྱི་ནང་ལོགས་དེ་ལ་ཅ་ལག་མང་པོ་ཞེ་པོ་བཞག་ཡོད་རེད། དེ་བར་དུ་ལ་གཙང་མ་བཟོ་ཡ་དང་གནས་ཕྱིན་ཏེ་ཏོག་ཙམ་དུས་ཚོད་འདྲ་བོ་ཞིག་འགོར་སོང་ལ་ཞུ་ཡ་དང་ད་ག་ནང་བཞིན་ང་ཚོ་གི་ད་དེ་དེ་རིང་དེ་ལ་ཕྱི་ཟླ་8པའི་གི་ཏ་རིག་19ཉིན་མོ་དེ་ལ་ཨ་ནི་ང་ཚོ་གི་ད་ད་ལམ་ངོས་ནས་ཞག་49ཐོག་ལ་ང་ཚོས་ཀྱི་ད་ཚོགས་གྲ་རྒྱས་པོ་བཏང་ཡ་དང་སྐད་འབོད་རེད། སྨོན་ལམ་རེད། གང་ཅིའི་ཐོག་ལ་ང་ཚོས་ཀྱི་གྲ་རྒྱས་པོ་བཏང་ཡ་གི་ང་ཚོས་ཀྱི་ད་ང་ཚང་ཉི་མ་གསུམ་བཞི་སྔོན་ལ་ང་ཚོས་ཀྱི་འཆར་གཞི་བཏིང་ཚར་བ་རེད་ལ་ཞུ་ཡ་དང་། དེ་ཡིན་དུས་ཙམ་པ་ལ་ད་དེ་རིང་འདི་ལ་ས་གནས་དབུས་གཞོན་ནུ་གི་སང་ཉིན་དེ་ལ་ཆུ་ཚོད་24རིང་ལ་ཟས་བཅད་ངོ་རྒོལ་སྡོད་ཀྱི་ཡོད་ཙང་འདི་ལ་ང་ཚོ་གི་གཙང་མ་བཟོ་ཁྱེར་ནས་ཨ་ནི་དེ་ང་ཚོ་རྒྱང་བསྒྲགས་དེ་ཆུ་ཚོད་9དང་ཕྱེད་ཀ་དང་9པ་བར་དུ་ལ་ང་ཚོ་འགྲོ་ཐུབ་མ་སོང་། དགོངས་པ་མེད་པའི་ཞུ་ཡས་ཡིན་ལ་ཞུ་ཡས། ད་ངས་ཀྱི་ད་དེ་རིང་གི་གནས་སྟངས་དེ་ག་རེ་ག་རེ་ཆགས་ཡོད་མེད་སྐོར་ལ་ཅིག་ཁ་གསལ་ཞུས་ན་བསམ་སོང་། ཕྱི་ཟླ་8པའི་གི་ཏ་རིག་19 2026གཟའ་ལྷག་པ་ཆགས་འདུག་ལ་ཞུ་ཡས་དང་། ཞོགས་ཀས་ཆུ་ཚོད་8པ་ནས་ཆེད་དུ་ད་ནམ་རྒྱུན་གྱི་དཔེ་ཆ་ནང་བཞིན་རེད། ཞོགས་ཀས་ཆུ་ཚོད་8པ་ནས་བྱས་ནས་དགེ་བཤེས་ལགས་ཀྱིས་འགན་འཁུར་བའི་ཐོག་ནས་གསུར་བཏང་ཡ་རེད། ད་ག་ནང་བཞིན་ཆུ་ཚོད་5པའི་ཐོག་ལ་དགོང་དག་ཨ་ནི་གསུར་བཏང་ཡ་དེ་ཆ་ཚང་ཞིག་དགེ་བཤེས་ལགས་འགན་འཁུར་གྱི་ཡོད་རེད་ལ་ཞུ་ཡ་དང་། དེ་རིང་དམིགས་བསལ་ཞག་49དེ་ད་ང་ཚོ་གི་མཐའ་མ་རུ་ཆགས་ཀྱི་རེད། དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ནས་ཕྱིན་ད་དུས་ཚིགས་མཐའ་མ་དེ་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་སྔ་ས་ང་ཚོ་གི་ད་ལངས་པ་ང་ཚོ་གི་ཕྲུ་གུ་མང་པོ་ཅིག་མཉམ་དུ་ཚོགས་ནས་ང་ཚོ་གི་49དེ་ལ་ཚོགས་བཏང་ཡ་རེད། ད་ག་ནང་བཞིན་ང་ཚོ་གི་འདི་མཉམ་དུ་ལ་ཨ་ནི་སྐད་འབོད་རེད། མང་པོ་ཅིག་ང་ཚོ་གི་བང་མང་པོ་བསྒྲིགས་ཡོད་རེད་ལ་ཞུ་ཡ་དང་། འདི་མཉམ་དུ་ལ་ད་སྔ་ས་ཉེ་ཆར་རང་རེད། གནས་ཆེ་བ་ན་གཟའ་ལྷག་པ་ཉིན་མོ་དེ་ལ་ད་ཚོགས་པ་རེད། སྐྱིད་སྡུག་རེད། མང་ཆེ་གི་ད་འདི་ས་ཆ་དེ་དཔེ་མི་སྲིད་ད་གཟའ་ལྷག་པ་ཉིན་མོ་ལ་དམིགས་བསལ་གྱི་མཛད་རིམ་ཨེ་འདྲ་བྱེད་ཀྱི་ཡོད་མ་རེད། ད་དེ་རེད། ད་འདི་འདྲས་ཡིན་སོང་ཙང་དེ་རིང་དེ་ལ་ཕྱི་ཟླ་8པའི་གི་ཏ་རིག་19ཞག་49དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་གཙོས་པའི་ད་ག་ནང་བཞིན་གྱི་ཛ་དྲག་ཚོགས་ཆུང་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལམ་ངོས་ནས་དེ་རིང་དེ་ལ་ང་ཚོ་གི་ཕྱར་གྲུ་མཉམ་རུབ་ཐོག་ནས་ང་ཚོ་དེ་ལ་ཚོགས་བཏང་ཡ་རེད། སྐད་འབོད་རེད། ཨ་ནི་དེ་ཆུ་ཚོད་4པ་དང་5པ་6པ་བར་དུ་ནང་ལོགས་ལ་ཚོགས་བཏང་ཡ་དང་ཨ་ནི་ང་ཚོ་གི་སྐད་འབོད་བཏང་ཡ་དེ་སྐད་འབོད་བྱས་རེད། ད་ག་ནང་བཞིན་ཕྱི་ལོགས་ནས་ང་ཚོ་གི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བསྟན་འཛིན་འཇིགས་མེད་ལགས་གཙོས་པའི་ད་ག་ནང་བཞིན་ང་ཚོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་གཙོས་པའི་ཚང་མ་ཞིག་དེ་ལ་ང་ཚོ་གི་དེ་འདི་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་ག་རང་ལ་ང་ཚོ་གི་དེ་འདྲ་ད་དེ་འདྲ་ཞུ་གི་དེ་ད་ཆགས་པ་ཡིན་ན་ད་ང་ཚོ་གི་ད་ལྟ་ ཛ་དྲག་ཚོགས་ཆུང་ངོས་ནས་ཆགས་བསྡད་རེད། ཡིན་ན་དེ་མི་དེ་ཕེབས་མཁན་དེ་བློ་བཟང་སེང་གེ་ལགས་བྱས། ད་ག་ནང་བཞིན་ཚེ་བརྟན་འཇིགས་མེད་ལགས་དེ་ཕེབས་སོང་ལབ་ཞུ་ཡས་དང་། ད་ག་ནང་བཞིན་ང་ཚོ་གི་དེ་ཨ་ནི་འོ་དེ་ཞུ་ཡ་ཡིན། འདི་ནས་མཉམ་དུ་ལ་ད་ཏོག་ཙམ་ང་སྐད་ཆ་བཤད་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཤག་ལབ་ཞུ་ཡ་ཡིན། ད་གཙོ་བོ་དེ་རེད། ད་ང་ཚོ་གི་ཞག་49་དེ་ལ་ཚོགས་བཏང་ཡ་དེ་ཧང་སང་ཡ་གི་ལས་འགུལ་ཆེན་པོ་སྤེལ་གྱི་ང་ཚོ་འཆར་གཞི་འདྲ་བོ་ཞིག་རེད། ད་ག་ནང་བཞིན་འདི་སྐོར་ལ་ང་ཚོ་སྔོན་ལ་ཉི་མ་གཉིས་གསུམ་སྔོན་ལ་ང་ཚོ་འཆར་གཞི་ཚང་མ་བཏིང་ཚར་བ་རེད། བཏིང་ཚར་དུས་ཙམ་པ་ལ་ང་ཚོ་གི་ད་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་ཀྱི་དབུས་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་སྤྱི་མཐུན་ཚོགས་པ་ཚོགས་གཙོ་གིས་ཨ་ནི་དེ་ལ་སྤྱི་ཁང་ལ་ཚོགས་བཏང་ཡ་རེད། ད་ནང་བཞིན་གྱི་དེ་མཉམ་འབྲེལ་རྒྱལ་ཚོགས་མདུན་དུ་ང་ཚོ་ཚོགས་བཏང་ཡ་གི་དེ་འདྲའི་གི་ལས་འགུལ་ཞིག་ད་མཉམ་རུབ་ཐོག་ང་ཚོ་གི་དང་བླངས་འཛུལ་ཞུགས་ཞུས་པ་ཡིན་ལབ་ཞུ་ཡ་དང་། ད་ལྟ་ང་ཚོ་དང་བླངས་ངོས་ནས་དེ་ལ་ཨ་ནི་ཚོགས་རེད། ད་ནང་བཞིན་ཆུ་རེད། ཞལ་ལག་རེད། ད་ནང་བཞིན་ང་ཚོ་གི་ཐོག་ནས་ཨ་ནི་ད་མང་པོ་ཅིག་ང་ཚོའི་ཐོག་ནས་མི་མང་དེ་ཚོ་ལ་ང་ཚོ་གི་རྒྱབ་སྐྱོར་བཅས་གོ་སྐབས་ཆེན་པོ་བྱུང་སོང་ལབ་ཞུ་ཡ་དང་། ད་ནང་བཞིན་ང་ཚོ་གི་དེ་རིང་འདི་ལ་ག་རེ་ག་རེ་བྱེད་ཡོད་མེད་དེ་སྐོར་ཚིག་ཁ་ཤས་ཞུས་ན་བསམ་སོང་། ཚོགས་ཚང་མ་ཞིག་ང་ཚོ་གི་ད་ལ་དང་བླངས་ངོས་ནས་འགན་འཁུར་ཡ་གི་གོ་སྐབས་བྱུང་སོང་། ད་ནང་བཞིན་ཆུ་རེད། ཇ་རེད། ཞལ་ལག་རེད། སའུན་ཌི་སིས་ཊེམ་རེད། རྒྱལ་བ་རིན་པོ་ཆེ་གི་བཞུགས་ཁྲི་རེད། སྐུ་པར་རེད། མང་པོ་ཞིག་ང་ཚོ་གི་དང་བླངས་ངོས་ནས་གྲ་སྒྲིག་རེད། དང་བླངས་ངོས་ནས་ཀྱི་ཞལ་ལག་རེད། ཁ་ལག་རེད། ཆུ་རེད། ཚང་མ་ཅིག་ཚོགས་རེད། ཚང་མ་ཅིག་ང་ཚོ་གི་དང་བླངས་ངོས་ནས་གྲ་སྒྲིག་ཞུ་ཡའི་གོ་སྐབས་བྱུང་སོང་ལབ་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ད་ལྟ་ངེད་ཀྱི་ཉིན་གུང་རྒྱབ་ནས་ད་ལྟ་ང་ཚོ་ལ་ཚོགས་མཉམ་དུ་ལ་ཨ་ནི་ཞལ་འདེབས་ཁ་ཤས་ཤིག་བྱུང་སོང་། དེ་ངེད་ཀྱི་ད་ལྟ་བློ་བཟང་ལགས་ཀྱིས་དེ་ཞལ་འདེབས་ག་ཚོད་བྱུང་ཡོད་མེད་དེ་བློ་བཟང་ལགས་གསུང་གི་རེད་ལབ་ཞུ་ཡ་ཡིན། ད་ལྟ་ངེད་ཀྱི་བྱས་ལ་རབ་དང་རིམ་པ་བྱས་ནས་མང་པོ་ཅིག་ལབ་ཡ་ཅིག་ཡོད། ད་ཏིས་དེ་ང་རང་ཐང་ཆད་ཤག་དེ་གཉིས་དང་དེ་བར་ལ་ཅིག་ཏག་ཏག་ཅིག་བཅད་བསྡད་ཀྱི་མི་འདུག་རེད་བ། ཨོ་ཞེས་སོགས་ད་ལྟ་ངས་ང་ཚོའི་བློ་བཟང་ལགས་ཀྱིས་ཚིག་ད་ལྟ་ཚིག་དེ་ཁོ་ལ་ཚིག་ཁ་ཤས་ཅིག་གསུང་རོགས་ཞེས་ལབ་ཞུ་ཡ་ཡིན། བློ་བཟང་། ཅོ་ཅོ། བློ་བཟང་། སྐར་མ་ཞིག་ཞུ་ཨ། བློ་བཟང་ལགས་ཕེབས་སོང་། དེ་རིང་ང་ཚོ་གི་དེ་ལ་ཚོགས་ཐོག་ལ་ཨ་ནི་ཁ་ཤས་ཀྱི་ཨ་ནི་ཞལ་འདེབས་ཡིན་ཟེར་འབྱོར་སོང་། ཨ་ནི་བློ་བཟང་ལགས་ཀྱིས་གསུང་གནང་གི་རེད་ལབ་ཞུ་ཡ་ཡིན། ཨིན་ཇི་དེ་ཡག་པོ་མེད་དུས་ཙམ་པ་འདི་ནང་ལ་ཡ་ཀློག་ནོར་ཐེབས་པ་དེ་འདྲ་བྱུང་སོང་ན་དགོངས་དག་ཞུ་ཡ་ཡིན། ཨ་ནི་འདིའི་ནང་ལོགས་ལ་ཡ་ཚེ་འདས་ཚེ་བརྟན། ཚེ་བརྟན་སྐལ་བཟང་རྡོ་རྗེ་ལགས་ནས་སྒོར་མོ་33ཅིག་གནང་འདུག་ནིའུ་ཡོག་ནས་རེད་ཤག་ཡིན་ནའི་འདིའི་རྗེས་ལ་ཡ། ངག་དབང་ཕུན་ཚོགས་ཕེ་མི་ལི་ནས་སྒོར་མོ་50ཅིག་གནང་བཞག་ནིའུ་ཡོག་ནས་རེད་ཤག་དེ་ནས་བློ་བཟང་ཆོས་སྒྲོན་ལགས་ནས་སྒོར་མོ་50ཅིག་གནང་འདུག་ནིའུ་ཡོག་ནས་རེད་ཤག་དེ་ནས་རིག་འཛིན་དང་སྒྲོལ་མེ་གཉིས་ནས་སྒོར་མོ་100ཅིག་གནང་འདུག་ནིའུ་ཡོག་ནས་རེད་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ལྷ་མོ་ཚེ་རིང་ནས་སྒོར་མོ་210ཅིག་གནང་འདུག་ཐུགས་རྗེ་གནང་། ནིའུ་ཡོག་ནས་རེད་ཤག་དེ་ནས་ཡེ་ཤེས་ལགས་ནས་སྒོར་མོ་25ཅིག་གནང་འདུག་ནིའུ་ཡོག་ནས་རེད་ཤག་ཐུགས་རྗེ་གནང་། ཨ་ནི་ཆོས་དབྱིངས་དོན་གྲུབ་ལགས་ནས་སྒོར་མོ་50ཅིག་གནང་འདུག་ཐུགས་རྗེ་གནང་། དེ་ནས་རུབ་ཨ་ཡུ་ལགས་འདུག་རུབ་ཨ་ཡུ་གིས་སྒོར་མོ་50ཅིག་གནང་འདུག་ཐུགས་རྗེ་གནང་། དེ་ནས་རྒན་ཚེ་རིང་དོན་གྲུབ་དང་གཡུ་སྒྲོན་ཕེ་མི་ལི་ནས་སྒོར་མོ་111གནང་འདུག་བོ་སི་ཊོན་ནས་རེད་ཤག་དེ་ནས་ཚེ་རིང་ཆོས་སྒྲོན་ལགས་ནས་ནིའུ་ཡོག་ནས་རེད་ཤག་སྒོར་མོ་50གནང་འདུག་དེ་ནས་མ་ཡ་སྐར་ཆེན་ པ་ལབ་ཡི་འདུག་མ་ཡ་སྐར་ཆེན་པ་ལབ་ཡི་འདུག་ཝེ་ནམ་ནས་རེད་ཤག་མ་ཡ་སྐར་ཆེན་པ། ཝེ་ནམ་ནས་རེད་ཤག་མོ་རང་གིས་སྒོར་མོ་20་གནང་འདུག་དེ་ནས་བཀྲ་ཤིས་ཚེ་རིང་ཕེ་མི་ལི་ནས་ནིའུ་ཡོག་རེད་ཤག་སྒོར་མོ་25་ཅིག་གནང་འདུག་དེ་ནས་བུ་ཁྲིད། དང་བུ་ཁྲིད་སྒོར་མོ་40་ཅིག་གནང་འདུག་དེ་ནས་བློ་བཟང་སྒོར་མོ་20་ཅིག་གནང་འདུག་ཨ་ནི་དེ་རིང་ཚོགས་ཀྱི་ཞག་49འི་གསོལ་ཚོགས་ལ་ཡང་བྱུང་བསྡད་པ་དེ་སྒོར་མོ་802་འདི་འདྲས་བྱུང་འདུག་ཨ་ནི་འདི་ཁ་སང་ཡས་ནས་མར་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་གྱི་ཐོག་ལ་ཡང་ང་ཚོ་འགྲོ་སོང་འགྲོ་བསྡད་པ་དང་ཚུལ་བྱུང་བསྡད་པ་བྱས། ཨ་ནི་འདིའི་སྐབས་ལ་འགྲོ་སོང་ལ་ཡང་ཆུ་དང་ཀྲོག་དང་འཁྱག་པ་དང་འདི་འདྲས་ཀྱི་འགྲོ་སོང་མང་པོ་ཅིག་ཡོད་བསྡད་པ་རེད། འདིའི་སྒང་ལ་ཡང་མི་མང་ཚོ་གིས་ཚུར་ཡང་ཞལ་འདེབས་གནང་བ་ཡག་པོ་བྱུང་ཡོད་རེད། ཨ་ནི་བྱུང་སོང་ཁ་སྟོང་གི་ད་སོང་དེ་གའི་ཕར་ཕུད་པའི་རྗེས་ལ་ཡང་ཨ་ནི་ལྷག་འགྱོ་འདི་ཚོ་ང་ཚོ་རྩིས་ཁྲ་བྱས་ནས་རྗེས་ལ་ངོ་དེབ་ཀྱི་ཐོག་ལ་ཡིན་ནའི་རེད། ཨ་ནི་པར་བརྒྱབ་ནས་རྣམ་པ་ཚོ་ལ་མར་སྤྱན་ལམ་ཞུ་ཡ་ཡིན། དེ་ག་ཚོད་རེད། ང་རང་ཚོ་ད་ལྟ་དེ་དང་བླངས་གནང་མཁན་ཚང་མ་ལོག་གི་སོ་སོ་སོ་གི་བསམ་པ་རྣམ་དག་གི་ཧུར་ཐག་འབད་ཐག་གི་ཐོག་ནས་ཨ་ནི་འདུག་སེ་ནས་གནང་གི་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་གལ་སྲིད་ཡང་རྣམ་པ་ཚོ་སེམས་ནང་ལོགས་ལ་དོགས་པ་ཡོད་བསྡད་པ་དང་ཡང་མིང་མ་ཐོན་པ་དང་དེ་འདྲ་ཡོང་བ་ཡིན་ན་ཐུགས་རྗེ་གཟིགས་ཐད་ཀར་གསུང་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ད་ང་ཚོས་ད་ལྟའི་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་འདིའི་ནང་ལོགས་ལ་ཡ་ང་ཚོ་གི་རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་ཅིག་གི་ཨ་ནི་ཞབས་ཕྱི་ཞུ་བའི་གི་ཁུལ་འདྲ་བོ་ཅིག་ཡིན། ད་ཞབས་ཕྱི་ཞུས་ཟིན་ནས་སོ་སོ་གི་ཁེ་ཕན་སོ་སོ་གི་དོན་དག་རེད། བོད་རིགས་མི་མང་བོད་མི་ཙམ་ཚད་ཅིག་ཡིན་པའི་ཕྱིན་ཆད་ལ་ཚང་མ་ལོག་ལ་འགན་ཡོད་དུས་ཙམ་པ་ང་ཚོས་ད་རེས་འདི་འགན་ཆུང་ཆུང་ཅིག་འཁྱེར་བའི་ཁུལ་ཡིན། འདིའི་ནང་ལོགས་ལ་ཡ་མིང་ཆད་བསྡད་པ་དང་འདིའི་ནང་ལོགས་ལ་སྐད་ཆ་བཤད་སྟངས་མ་འགྲིག་པ་དེ་འདྲ་བྱུང་བ་ཡིན་ན་དགོངས་སེལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ནུ་བ། རིང་ཙམ་ག་རེ་བྱེད་དགོས་རེད། དེ་གའི་ཤུ་འདུག་ཨ། ཤུ་རིང་པོ། ངའི་ཕའིལ་འདི་དེ་ག་ཞིག་དང་། ཤུ་དགོས་དེ། ཨོ་དེ་ག་ས་ཏོ་རུ་བྲིས་ཏེ། དགོངས་དག་ཞུ། ཏོག་ཙམ་འགོར་སོང་། འདི་ཐོག་ལ་འདི་ད་ལྟ་ང་ཚོ་གི་གྲོགས་པོ་ངག་དབང་ལགས་ཀྱིས་ཚིག་ཁ་ཤས་ཞུ་གི་རེད། ངག་དབང་། ངག་དབང་། ཧ་ལོ། གསན་གྱི་འདུག་ཚང་མ་ལོ། ཨོ་ད་ནུབ་ར་གི་དྲ་རྒྱ་ནང་ལ་གསན་གཟིགས། ཏག་ཏག་དེ་དེ་ཚུར་སླེབས་པ་རེད། ནུབ་ར་གི་དྲ་རྒྱ་ནང་ལ་གསན་གཟིགས་ཡོངས་ལ་འཚམས་འདྲི་དགོང་མོ་བདེ་ལེགས་ཞུ་ཡས་ཡིན། ད་ང་ཚོ་དེ་རིང་ཞག་49་ནས་མར་འགོ་བཙུགས། ད་ཁ་ཚེ་དུས་ཚོད་དང་པོ་ནས་ད་ལྟ་བར་དུ། ད་དེ་རིང་ཞག་49་ཆགས་རེད། སེམས་པ་ཕངས་ཡང་ཕངས་ཀྱི་འདུག་ཡིན་ན་དེ་རིང་ང་ཚོ་འདི་ལ་མི་མང་ཡང་དཔེ་ཡག་པོ་འཛོམས་སོང་། ཞབས་བརྟན་དཔེ་ཡག་པོ་རེད་ད། ད་ག་རེ་ཟེར་ན་ང་ཚོ་དཔའ་བོ་ཁོ་རང་གི་ས་ཆ་འདི་ད་ག་ལེ་ག་ལེ་གཙང་མ་བཟོ་ཡག་གི་དུས་ཚོད་སླེབས་ཚར་རེད་བ། དེ་བྱེད་དུས་ད་ཁོ་ལུང་པ་གི་ཁྲིམས་དང་། ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁྱེར་ལ་ཡ་འབྱོར་བ། ད་ལུང་པ་གི་ཁྲིམས་འདི་འཁྱེར་དགོས་ཀྱི་རེད་བ། ད་ལྟ་ང་ཚོ་ཞག་49་བར་དུས་ཚོད་རག་པ་དེ་ཞེ་པོ་རེད། ད་ལྟ་ང་རང་ཚོ་བོད་པ་པུ་ལིས་ཁོ་རང་གིས་རོགས་པ་དཔེ་ཡག་པོ་བྱས་ཡོད་རེད། དངོས་གནས་གཙོ་བོ་འདི་ནང་བཞིན་གྱི་ད་ཁོ་རང་གིས་རོགས་པ་བྱས་པའི་ཐོག་ནས་ང་ཚོ་དང་བླངས་ཚོ་གིས་གཙང་མ་བཟོ་ཡ་བདག་པོ་རྒྱག་ཡ་འདི་གཡས་གཡོན་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་མི་ཚོ་གཡས་གཡོན་གྱི་རྙོག་དྲ་མེད་པ། ག་བ་ཡ་ག་དུས་ཡིན་ན་ཞོགས་ཀས་ནས་དགོང་དག་བར་དུ་གཡས་གཡོན་ཚང་མ་གཙང་མ་ཉར་ཡས། འོ་འདི་འདྲ་གི་ཐོག་ནས་ད་ལྟ་བར་དུ་དཔེ་མ་སྲིད་ཡག་པོ་རེད། མི་སུ་གཅིག་ལ་སྐྱོན་ཆག་སྒོ་མེད་པ། ག་ཚོད་འདི་བྷའིཀ་ལེན་འདི་ལམ་ཁ་འདི་དཔེ་མ་སྲིད་ཀྱི་དངངས་སྐྲག་ཚ་བོ་འདུག་ག་ཚོད་མགྱོགས་པོ་ཤུགས་སླེབས་ཀྱི་འདུག་དེ་མ། ད་ལྟ་བར་དུ་སུ་གཅིག་ལ་འདི་ཆག་མ་སོང་། འོ་འདི་གི་ཡང་བླ་མ་དཀོན་མཆོག་བཀའ་དྲིན་གྱིས་དཔེ་ཡག་པོ་ཆགས། ད་ལྟ་ཞག་49་བར་དུ་དཔེ་མ་སྲིད་ཡག་པོ་འགྲོ་རེད། མི་མང་གིས་ཧང་སང་ཡག་གི་རྒྱབ་སྐྱོར་ཚད་མཐོ་བོ། ཨ་ནི་ས་གནས་གཞོན་ནུ་རེད། ད་ད་ལྟ་ཚོགས་པ་སྤྱི་མཐུན་ཚོགས་པའི་འགོ་ཁྲིད་པའི་ཚོགས་པ་ཛ་དྲག་ཚོགས་པ་དགུ་ཡོད་རེད་བ། ཁོ་རང་ཚོ་ཚོགས་པ་དགུ་གི་འགོ་ཁྲིད་པའི་ཐོག་ནས་ད་ས་གནས་གཞོན་ནུ་རེད། བུད་མེད་རེད། ད་ཚང་མ་ད་རེད། ད་ཚོགས་པ་ཧང་སང་ཡག་གི་ང་ཚོ་གོ་སྒྲིག་ཡག་པོ། དངོས་གནས་ཁོ་རང་གི་ད་ཅིག་ད་ལྟ་བར་དུ་ནིའུ་ཡོག་ལ་བྱུང་མ་མྱོང་ཅིག་འོ་དེ་ཚང་མ་ཡོང་ཡས་དེ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དེ་འདྲ་ང་ཚོ་ད་ལས་འགུལ་དེ་སྤེལ་ཐུབ་པ་རེད། དེ་ནང་བཞིན་གྱི་བོད་མི་ཚོ་ཧ་ལས་པའི་འཆམ་མཐུན་ཡག་པོ། ད་ངས་ཀྱི་ཁ་སང་ཁ་ཉིན་བདུན་དང་པོ་གཉིས་པ་ནས་འགའ་རེ་གི་བསམ་གྱི་ཡོད་རེད། ད་མི་དེ་དཀོན་མཆོག་གསུམ་ཅི་ཟེར་ཅིག་སྐད་འགྲོ་ཚ་བོ་འདུག་བསམ་གྱི་རྩ་བ་ཉིད་ནས་མ་རེད། ད་ང་ཚོ་དེ་དང་པོ་སླེབས་དུས་ཙམ་པ་ལ་མི་ཚང་མ་ལ་སེམས་ཚོར་བ་ཤུགས་ཆེན་པོ་ཞུ་རྒྱུ་རེད། ད་དཔའ་བོ་གི་འདི་འདྲའི་བློས་བཏང་ཤུགས་ཆེན་པོ་བཏང་ནས་ང་ཚོ་མི་དེ་ལ་དངོས་གནས་བྱས་ན་ང་ཚོ་མི་ཁྲི་གང་ལ་ཡོད་ལབ་པ་རེད། ཉི་མ་རེ་རེ་མི་300་400་ད་དོན་དགོས་འགྲོ་ཅིག་སོ་སོ་ཚོར་བ་འགྲོ་ཅིག་སླེབས་ཀྱི་འདུག་ད། འདི་ལས་དུ་དང་པོ་དང་མི་ཞེ་དྲག་མི་འདུག་ང་རང་ཁ་ཤས་ཅིག་དང་བླངས་ཁ་ཤས་ཅིག་དེ་འདྲ་ཅིག་ཐུག་རྒྱུ་རེད། མི་གཅིག་ལས་གཉིས་ལས་གསུམ་ལས་ཅིག་དེ་འདྲ་ཐུག་འོ་དེ་འདྲ་བྱས་རྗེས་ཨ་ནི་སོ་སོ་ཚོར་བ་ཡོད་དུས་ཙམ་པ་ལ་ཚོར་བ་མི་དེ་ཚོར་བ་ལས་དུ་རང་བཞིན་གྱི་སྐད་དེ་སྐད་ཤུགས་ཆེན་པོ་འགྲོ་ཆགས་ཀྱི་འདུག་དགོངས་དག་དེ་མ་གཏོགས་ངས་ཚང་མ་སུ་གཅིག་ལ་ངོ་ཤེས་ཀྱི་ཡོད་མ་རེད། འདི་ནང་ལ་སྐད་ཆ་བཤད་དུས་ཨ་ནི་སོ་སོ་གི་སེམས་ཤུགས་རང་ཐོག་ནས་བཤད་ཀྱི་ཡོད་རེད། ད་འདི་ངའི་དཀོན་མཆོག་དཔང་བཙུགས་རེད། དེ་མ་གཏོགས་ངས་ཆུ་ཚོད་ཚོགས་གཏམ་བཏང་ཡ་ང་ལ་དབང་ཆ་ཡི་གལ་ཡོད་མ་རེད། འདི་འདྲའི་དགོངས་པ་མ་བཞེས་རོགས་བྱེད། ད་དེ་རིང་ཞག་49་དེ་ང་རང་ཚོ་ལྷོད་ལྷོད་ངང་ནས་རེད་བ། ཚང་མ་ལ་ངས་ཀྱི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡས་ཐུགས་རྗེ་ཆེ་དང་། ད་ལྟ་བར་དུ་མཉམ་ཞུགས་གནང་མཁན་ཚང་མ་ལོར། ད་ངས་ཀྱི་ཅིག་ཞུ་ཤེས་ཀྱི་ཡོད་ན་རེད་མེད་ན་རེད། ཚང་མ་ལོ་བོད་རྩ་དོན་གྱི་ཆེད་དུ་ཞུ་ཡས་ཡིན་མ་གཏོགས་མི་སྒེར་སོ་སོ་ལ་ཞུ་དགོས་ཡས་ཀྱི་དགོས་པ་རྒྱུ་མཚན་ག་མཐོང་མི་འདུག་ང་ཚོ་སྒེར་སོ་སོ་གི་འཐབ་རྩོད་བྱེད་ག་དེ་ལ་སླེབས་ཀྱི་ཡོད་མ་རེད། དེ་དོན་དག་ལ་གཉིད་འཕྲོ་བརླག་བཏང་ན་སོ་སོས་ལྐུགས་པ་རེད་བ། ང་ཚོ་དེ་ལ་དང་བླངས་པ་ཚང་མ་གི་ཉིན་མོ་མི་དེ་མཚན་མོ་ཁྱི་ལ་ད་བོད་དོན་གཏམ་དཔེ་བརྗོད་རོགས་འདི་འདྲ་བོ་ཞིག་འདི་རེད། ད་དྲང་པོ་བཤད་ན། ཉིན་མོ་གི་སོ་སོའི་ལས་ཀ་འགྲོ་དགོང་དག་དེར་ཁྱི་ནང་བཞིན་གྱི་སྲུང་ནས་བསྡད་ཀྱི་ཡོད་རེད། ད་ག་རེ་བྱས་ན་ལབ་ན་སེམས་པ་གི་མ་བཟོད་ནས་རེད། ད་དེ་སུ་ཡོད་ན་གཉིད་མ་ཁུག་མ་ཁུག་གི་སུ་གཅིག་ཡོད་མ་རེད། ད་དྲག་དྲག་ཚང་ག་འདྲ་ཅིག་སྐད་ཆ་བཤད་པ་ཡིན་ན་སྨན་པ་དེ་ཚོ་ཁ་ཤས་བཤད་ན་ཆུ་ཚོད་7་8་ཉུང་ཤོས་ལ་གཉིད་ཁུག་དགོས་ལབ་ཀྱི་ཡོད་རེད་དེ། ད་ང་དང་ང་གཅིག་པ་རེད། དཔེ་ཆ་འདི་ཞག་49་རེད་ལ་ཆུ་ཚོད་5་མང་ན་6་འདི་ལྷག་ད་གཉིད་ཡོད་མ་རེད། ད་སུ་གཅིག་ལ། ད་ནོར་བུ་འདྲ་བོ་བྱས་ན་སྙིང་རྗེ་ཆུ་ཚོད་3་4་ད་ཧམ་པ་རེད། ཆུ་ཚོད་5་ལྷག་ད་གཉིད་ཡོད་ཀྱི་མ་རེད་ཁོ་ལ་སྙིང་རྗེ། ཕྱེད་ཀ་ཉལ་ཕྱེད་ཀ་ལངས་ཕྱེད་ཀ་ཉལ་ཕྱེད་ཀ་ལངས། ད་འདི་ནང་བཞིན་ཚང་མར་དགེ་བཤེས་ལགས་ཀྱིས་དེ་ལ་ཞག་བདུན་ཚིགས་དང་པོ་ནས་ད་ལྟ་བར་དུ་བཞུགས་རེད། རྣམ་པ་ཚོ་མཁྱེན་གྱི་པ་རེད། ཉི་མ་ཚ་བོ་འདུག་ལབ་ནས་བཞུགས་ས་ཡོད་མ་རེད། ཆར་པ་རྒྱག་གི་འདུག་ལབ་ནས་ཡོད་མ་རེད། དགེ་བཤེས་ལགས་གཉིས་ཀྱིས་ཕ་གིའི་འོག་ལ་ཁོ་རང་ཞབས་བརྟན་མཉམ་དུ་ཞབས་བརྟན་བྱེད་མཁན་ཞབས་བརྟན་བྱེད། ཨ་ནི་གསུར་བཏང་མཁན་གསུར་བཏང་། དེ་འདྲ་བྱས་ནས་ད་ང་ཚོ་དཔའ་བོ་གི་ང་རང་ཚོ་གི་གདུང་སེམས་མཉམ་སྐྱེད་དང་། ཨ་ནི་ང་རང་ཚོ་བོད་གཞིས་བྱེས་ཡོངས་ཀྱི་འཐབ་རྩོད་ད་གཙོ་བོ་འདི་རེད་བ། འོ་འདི་འདྲ་གི་ཆེད་དུ་འདུག་ཞུ་རེད་བ། དེ་ང་ཚོ་ཚང་མ་ད་ག་རང་རེད། ད་ང་ཚོ་དང་བླངས་ཡོངས་སུ་རྫོགས་པ་རེད། མི་མང་གིས་འདི་ནང་བཞིན་གྱི་རྒྱབ་སྐྱོར་ཡག་ཡོད་ཚད་དོ། ཞལ་ལག་འཁྱེར་མཁན་ཞལ་ལག་འཁྱེར། ཆུ་འཁྱེར་མཁན་ཆུ་ཞལ་འདེབས་རྒྱབ། མེ་ཏོག་འཁྱེར་མཁན་མེ་ཏོག་ཞལ་འདེབས་རྒྱབ། འོ་འདི་འདྲ་བྱེད་དུས་ད་ཧང་སང་ཡག་གི་ང་ཚོ་དང་བླངས་རེད་དེ་དང་དུ་བླངས་ནས་སོ་སོ་གི་ཁས་ལེན་རྒྱུ་རེད། ང་ཚོ་ལ་སེམས་ཤུགས་འཕར་གི་ད། མི་མང་གི་དེ་འདྲའི་རྒྱབ་སྐྱོར་ཡོད་ད་ང་ཚོ་གི་སེམས་ཤུགས་མང་བ་འཕར་གི་རེད་བ། ད་འདི་ནང་ལ་གཅིག་གཉིས་ཡོང་སྲིད་པ་རེད། སོ་སོ་གི་བསོད་བདེ་བསོད་ནམས་མ་སྐྱོང་ནས་རེད་བ། ཨ་ནི་མི་བྱེད་མཁན་དེ་ལ་འགྲིག་མི་འདུག་ད་མ་འགྲིག་ཅིག་མཐོང་མཁན་ཁག་ཅིག་ཡོད། ག་བ་ཡིན་ན་འགྲོ་སྟངས་གཅིག་པ་རེད། འཛམ་བུ་གླིང་ནང་ལ་མི་ཚང་མ་ཡར་རྒྱས་འགྲོ་དུས་ཁ་ཤས་ཅིག་གིས་ཡང་རྐང་པ་མར་འཐེན་ཡས་ཀྱི་དེ་འཛམ་བུ་གླིང་འགྲོ་སྟངས་རེད། ད་འདི་འདི་ལ་ཧང་སང་ཡ་ཁེ་པོ་ཅིག་ཡོད་མ་རེད་ད། ང་རང་ཚོ་བརྒྱ་ཆ་མང་ང་ག་བ་འགྲོ་འདུག་དེ་ལ་གཟིགས་བྱས་ཁ་ཐུག་འགྲོ་ཡ་རེད་མ་གཏོགས་གཅིག་གཉིས་ལ་བསམ་བློ་བཏང་ཤེས་ན་ང་ཚོ་ལས་ཀ་ཁོ་ར་བྱེད་ཤེས་མ་རེད་ད། འོ་དེ་གི་ག་དེ་འདྲས་བཤད་ན་དེ་འདྲ་མ་བཏང་བཞག་ཡ་རེད་མ་གཏོགས་ཧང་སང་ཡ་ཁེ་པོ་ཅིག་ཡོད་མ་རེད། ང་ཚོ་དེ་ལ་སླེབས་ཏེ་མི་གཅིག་གཉིས་ཀྱི་འཐབ་རྩོད་ཀྱི་ཕ་གི་ཁ་གཏད་བཅག་ག་སླེབས་ཀྱི་ཡོད་མ་རེད། བོད་རྒྱ་ཆེའི་མི་མང་དང་རྒྱ་གུང་ཁྲན་ལ་ཁ་གཏད་བཅག་ག་སླེབས་ཀྱི་ཡོད་རེད་ང་ཚོ། དེ་མ་གཏོགས་ད་ག་ཡིན་ལ་གཅིག་གཉིས་ལ་ཡང་ལ་ཡ་མེད་རེད་ད། འོ་དེ་ག་རེ་ཤེས་མཁན་ན་རྒྱ་གཏོང་ཤེས་མཁན་འདུག་ཙང་ང་ལྟ་གི་མེད་རེད་བ། ནམ་རྒྱུན་སྤྱིར་བཏང་དེ་ལ་ད་ལྟ་བར་དུ་མི་མང་བརྒྱ་ཆ་90་ཚང་མ་ཆོལ་ཁ་གསུམ་གྱི་མི་ཡོད་རེད། ཆོས་ལུགས་རིས་མེད་བོན་དང་བཅས་པ་གཡུང་དྲུང་བོན་དང་བཅས་པ་གི་ཚང་མ་གི་ང་ཚོ་ཆོས་ལུགས་ཡོད་རེད། ཚང་མ་ཡོངས་རྫོགས་ཡོངས་སུ་རྫོགས་པ་མཉམ་དུ་ལ་དེ་ལས་འགུལ་སྤེལ། དཔའ་བོ་གི་དངོས་གནས་དྲན་རྟེན་གྱི་ཆེད་དུ་ད་དེ་རིང་འདྲ་བོ་ཆ་བཞག་ན་ཞོགས་ཀས་མདང་དགོང་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་གི་འདི་ཞུས་པ་རེད། ཟས་བཅད་ངོ་རྒོལ་ཆུ་ཚོད་24་ཞོགས་ཀས་ཆུ་ཚོད་9་པ་ཙམ་ལ་ཚར་སོང་། དེ་ནས་ང་ཚོ་དང་བླངས་ཀྱི་འགོ་བཙུགས་པའི་ཐོག་ནས་འདི་ནས་མ་མདང་དགོང་ནས་བཞུགས་ཁྲི་བརྒྱབ་ཡོད་རེད། འདི་ནང་བཞིན་ད་ང་ཚོ་དེ་དགེ་བཤེས་ལགས་ཀྱི་ད་རྒན་ཁོང་ཚོ་གི་དབུ་ཁྲིད་པའི་ཐོག་ནས་ཉི་མ་ཉིན་གང་ཞབས་བརྟན་འདི་འདྲ་ཡག་པོ་ཆགས་སོང་། ཨ་ནི་ད་ལྟ་མི་མང་གི་ཞལ་ལག་འཁྱེར་ཡོང་གི་ཞལ་ལག་ང་རང་ཚོ་ངོས་ནས་གསོལ་ཇ། དེ་ནས་ད་ལྟ་ད་ག་རེ་ང་ཚོགས་ང་རང་ཚོ་གི་ཚོགས་མི་600་ཀྱིས་ཉོ་ཡོད་རེད། ང་རང་ཚོ་ད་ དང་བླངས་མི་མང་གི་པེ་ཤ་ནས་མི་600་གི་ཚོགས་ཉོས། འདི་ན་མི་མང་གི་དཔེ་མང་པོ་ཁྱེར་ལ་ག་ན་དེ་རིང་མི་1000་ཙམ་འདུག་ཨ། ཨོ་དེ་ཚོ་ཚང་མ་ད་ང་རང་ཚོ་མི་མང་དང་བླངས་རང་རེད། ད་དེ་ཡུལ་ཤེས་དགོས་མ་རེད། ད་མཁྱེན་རྟོགས་བྱེད་ད་ཧ་གོ་ཡོད་དེ་གལ་ཆེན་པོ་རེད་བ། ཡང་ག་རེ་འདི་ན་ལ་ཕེབས་མ་ཐུབ་མཁན་ཡོད་རེད། ཁག་ཡོད་མ་རེད། ལས་ཀ་རྐྱེན་གྱིས་ཡང་ཁ་ཤས་དྲ་རྒྱ་གི་བརྒྱུད་ནས་ཡང་ཧ་གོ་ཐུབ་མཁན་ཡོད་རེད་བ། ཨོ་དེའི་ཆེད་དུ་ད་དེ་རིང་ང་ཚོ་ཞག་49་ང་ཚོ་སྔོན་མ་གི་དང་པོ་དེ། བདུན་ཚིགས་དང་པོ་ནས་ཞག་49་བར་དུ་ང་ཚོ་དང་བླངས་བྱེད་ཀྱི་སོ་སོ་གི་བསམ་བློ་འདི་ཡོད་རེད། དེ་དང་དུ་བླངས་ནས་དེ་རིང་ད་མཇུག་སྒྲིལ་འགྲོ་གི་རེད། ཡིན་ན་ང་ཚོ་གི་སེམས་ཤུགས་དེ་མུ་མཐུད་ནས་ཡོད་རེད། ད་ཡང་འོ་དེ་ཡང་དེ་རིང་ནས་ཚར་འགྲོ་གི་ཡོད་མ་རེད། ང་ཚོ་གི་ལས་འགུལ་དེ་མུ་མཐུད་ནས་ལྷག་གི་རེད། ད་ང་ཚོ་ག་ལ་བློ་སེམས་ཆོད་སེམས་བརྟན་པོ་རེད། བོད་ཀྱི་འཐབ་རྩོད་དེ་ང་ཚོ་བརྩི་གི་ཡོད་མ་རེད། ང་ཚོ་མི་རབས་རྗེས་མ་ལ་རྩིས་སྤྲད་དགོས་རེད་ལབ་དུས་ཙམ་པ་ལ་ང་ཚོའི་སྐབས་སུ་བརླག་ཡ་དགོས་རེད་ཡོད་མ་རེད། དེ་ད་ཡིན་པ་རེད། དེ་ལབ་དུས་ད་ང་རང་ཚོ་གི་དང་པོ་ཡ་བསམ་བློ་འཁྱེར་ཡོང་དུས་ཙམ་པ་ཨོ་ཞག་49་རིང་ལ་ང་ཚོ་ཕྱོགས་ཞེན་ཅིག་རག་འདིའི་སྐབས་སོ་སོ་གི་དང་དུ་བླངས་ནས་ཅིག་སྐར་མ་5་ཅིག་ནས་དུས་ཚོད་བཏང་དགོས་བསམ་ནས་འདི་ཉིན་མོ་དེ་དེ་རིང་ཆགས་བསྡད་ཀྱི་ཡོད་རེད། འདི་གི་ཡང་གསལ་བཤད་བྱས་གལ་ཆེན་པོ་རེད། དང་བླངས་ཚང་མ་གི་ཚང་མ་སོ་སོ་གི་སྤུ་གུ་བཞག་ནས་ཁ་ཤས་སྤུ་གུ་གཉིས་གསུམ་གྱི་བདག་པོ་ཡོད་རེད། སྙིང་རྗེ། ནང་ལ་ཁྱོ་ག་ཡོད་རེད། ཁྱོ་ག་དེ་ཚོ་ཡག་པོ་རེད། ད་དེ་སྐྱེ་དམན་མང་པོ་ཡོད་རེད། དང་བླངས་བྱེད་མཁན་ཚང་མ་ནང་གཡུག་བྱས་དེ་ལ་གཡུག་བྱས་ལས་ཀ་བྱེད། བོད་རྩ་དོན་དོན་དག་ལ། དངོས་གནས་ཧང་སང་ཡ་རོ། དེ་ནང་བཞིན་ཡང་ཁྱོ་ག་དེ་ལས་མཁན་ཡོད་རེད། སྐྱེ་དམན་གྱི་བསམ་ཤེས་བྱེད། བཟའ་ཚང་གཉིས་ཀ་གི་བསམ་ཤེས་མ་བྱེད་ན་དང་བླངས་ཀྱི་ལས་ཀ་བྱེད་ཐུབ་མ་རོ། སྤྱི་ཚོགས་ལས་ཀ་ག་འདྲ་ཅིག་བྱེད་པ་ཡིན་ན་ནང་མི་གི་བློས་བཏང་ཤུགས་ཆེན་པོ་དཔེ་བཏང་གི་ཡོད་རེད། ད་དེ་མཁྱེན་གྱིན་པ་རོ། འོ་དེ་འདྲ་གི་ཆེད་དུ་ད་ང་ཚོ་ཞག་49་ལ་དེ་ཁ་ནས་ལས་སླ་པོ་དང་ཟླ་བ་གཅིག་དང་ཞག་མ་10་འགྲོ་དགོས་རོ། ཞག་མ་50་ལྷག་མ་ཟིན་ཅིག་རོ། འོ་དེ་འདྲ་ཅིག་ཚང་མ་གི་བློས་བཏང་བྱེད་ཡོད་རེད་ད། ད་དེ་ཚོ་ཚང་མ་ང་ཚོ་བསམ་བློ་གཅིག་རེད་ད། བསམ་བློ་གཅིག་རེད་མ་གཏོགས་བསམ་བློ་ཚར་ཚུར་བྱས་མ་མིང་བཟོ་ག་སླེབས་ཡོད་མ་རེད། མི་ངོ་ཤེས་པ་བཟོ་ག་སླེབས་ཡོད་མ་རེད། གྲོགས་པོ་གྲོགས་མོ་བཟོ་ག་སླེབས་ཡོད་མ་རེད། ཚོང་རྒྱག་ག་སླེབས་ཡོད་མ་རེད། སུ་གཅིག་ལ་བསྡད་ཡོད་མ་རེད། ང་ཚོ་དྲ་རྒྱ་ཡུ་ཊུབ་པར་མ་རེད། ད་ལྟ་ནོར་བུ་རྟག་པར་བཤད་བསྡད་དེ་དངོས་གནས་རེད། ཡུ་ཊུབ་པར་མ་རེད། ང་ཚོ་འདི་ཁག་པོ་ཅིག་ཡོད་མ་རེད་ད། ང་ཚོ་འདིར་སླེབས་ཏེ་མི་མང་གི་ཞབས་ཞུ་ཞུ་ག་སླེབས་ཡིན། འདི་ཞུ་ཡས་རག་སོང་། ང་དང་ང་འདྲ་བ་ད་ཚང་མ་གི་དགེ་བཤེས་ལགས་གཙོས་པའི་ནོར་བུ་གཙོས་པའི་ཚང་མ་གི་ད་ཆོད་སེམས་བརྟན་པོ་རེད། ད་བློ་བདེ་བོ་བྱུང་སོང་། ད་ལོའི་གོ་སྐབས་དེ་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་དེའི་ཐོག་ནས་ང་ཚོ་གི་རྒྱ་ཆེ་མི་མང་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དེ་ད་དེ་སོ་སོ་ཤེས་དུས་ཁེལ་ཡོད་རེད་ད། ད་གཞན་པ་འདི་བར་དུ་ལ་ད་སོ་སོ་གི་ལས་ཀ་བྱེད་ཕྱོགས་ཀྱི་ཌོ་ལར་འབུམ་བཟོས་ཡོད་ན་འདི་ཧང་སང་ཁེལ་ཡོད་མ་རེད། འདི་སོ་སོ་སྒེར་གྱི་རེད་བ། འདི་ང་ཧང་སང་ཁེལ་མེད། ད་ལན་འདི་ང་རང་ཚོ་བོད་རྩ་དོན་དོན་དག་ལ་ང་ཚོ་གི་འཐབ་རྩོད་ཀྱི་ཆེད་དུ་སོ་སོ་གི་ཞབས་ཕྱི་ཞུ་ཡས་རག་རྒྱུ་འདི་ག་དུས་ཡིན་ན་སོ་སོ་གི་བློ་ལ་ཅིག་ག་རེ་ལབ་དགོས་རེད། ད་ཅིག་གི་དགའ་སོ་སོ་གི་ག་ལ་དགའ་མོ་ཅིག་སླེབས་ཀྱི་འདུག་ད། ག་དུས་ན་སོ་སོ་རྗེས་སུ་ཡི་རང་བྱ། འོ་ད་ངས་བྱེད་ཕྱོགས་དེ་ཡག་པོ་བྱུང་སོང་ཨ་བསམ་བསམ། འོ་འདི་རེད་མ་གཏོགས་ཡང་ང་ཚོ་འདི་ལ་རྟག་པར་སྐད་ཆ་བཤད་ཅིག་གི་ཞུ་འཇོན་ཡིན་ལབ་ན་རྩ་བ་ཉིད་ནས་ཞུ་གི་མེད་ད། ཁ་སང་སྔོན་མ་ནས་ང་ཚོ་ཞུ་དགོས་དེ་ག་འདི་ལ་མི་ཏིས་ཅིག་སླེབས་ན། དཔའ་བོ་གི་བློས་བཏང་དེ་འདྲའི་ཤུགས་ཆེན་པོ་ཅིག་འདུག་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལྷག་ང་ཚོ་གི་སྡིངས་ཆ་ཅིག་བསྐྲུན་ས་ཡོད་མ་རེད། དཔའ་བོ་གི་དེ་འདྲའི་བསམ་བློ་རྒྱག་འདི་གི་ད་ང་ཚོ་མི་གཅིག་སླེབས་ན་བསམ་ནས་སྐད་རྒྱག་གི་ཡོད་ད། སྐད་རྒྱབ་བྱས་ཏེ། བོད་རྩ་དོན་དོན་དག་ལ་སྐད་རྒྱག་དགོས་རེད། མི་སུ་གཅིག་ངོ་ཤེས་ཀྱི་ཡོད་མ་རེད་ད། ཁྱོད་སླེབས་མི་འདུག་ཁྱོད་སླེབས་མི་ཁ་ཤས་ཀྱིས་ཡང་ཨ་ནི་བསམ་བློ་འཁོར་གི་ཨོ་ང་ལ་ལབ་ཀྱི་མེད་ན་ཁོ་ལ་སུ་གཅིག་ངོ་ཤེས་ཀྱི་ཡོད་མ་རེད་ད། ང་འགྲོ་བྱས་ན་དྲ་རྒྱ་ནང་ནམ་རྒྱུན་ཐོན་གྱི་ཡོད་མ་རེད། ཁོ་ཚོ་འགྲོ་གཅིག་པུ་གཅིག་ཀྱང་ང་ཚོ་སུ་གཅིག་ང་ཚོ་བོད་པ་དེ་སླེབས་དགོས་ཀྱི་འདུག་ས་གནས་ཀྱི་མི་མང་སུ་འདྲ་ཅིག་ཡིན་ན་གང་ལྟར་རྒན་གཞོན་བར་གསུམ་དེ་ལ་སླེབས་ནས་སྐད་འབོད་རྒྱག་མཁན་སྐད་འབོད་རྒྱབ། ཞབས་བརྟན་བྱེད་མཁན་ཞབས་བརྟན་བྱེད། འོ་དེ་ལ་སླེབས་དགོས་ཀྱི་འདུག་ཞག་49་བར་དུ་ང་ཚོ་དུས་ཚོད། ས་ཆ་དེ་རག་ཡོད་རེད། གོ་སྐབས་བཟང་པོ་ཅིག་རག་ཡོད་རེད། འདི་ལ་འོ་དེ་སྐད་རྒྱག་གི་མ་ཨོ་ཁ་ཤས་ཀྱིས་ཡང་དྲན་སྲིད་ཀྱི་རེད། ང་ལ་ལབ་ཀྱི་འདུག་ཁོ་ལ་ལབ། སུ་གཅིག་ངོ་མ་ཤེས་ག་རེ་ལབ་པ་རེད། རྒྱ་དོག་པས་ཕུང་བོད་རེ་བས་ཕུང་ལབ་གཏམ་དཔེ་ཅིག་འོ་དེ་འདྲའི་རུ་ཆགས་འགྲོ་ཆགས་འགྲོ་ཅིག་བར་ད། ང་ཚོ་སུ་གཅིག་གི་མི་སྒེར་ལ་སུ་གཅིག་ལ་ཞུ་ཡས་ཀྱི་དུས་ཚོད་ཡང་མི་འདུག་ཞུ་གི་ཡང་མེད། ང་ཚོ་འདི་འཐབ་རྩོད་འདི་བོད་རྒྱ་ཆེ་མི་མང་དང་ང་རང་ཚོ་དགྲ་བོ་རྒྱ་དམར་ལ་འཐབ་རྩོད་བྱེད་ག་སླེབས་རེད་མ་གཏོགས་སྡིངས་ཆ་འདི་རྩ་ཆེན་པོ་བརྩིས་བྱས། འདི་ལ་སྡིངས་ཆ་ལྷག་ཅིག་ང་ཚོ་སྐད་ཆ་བཤད་འགྲོ་ས་ཡོད་མ་རེད་ད། འདི་གི་ངས་ཁ་སང་སྔོན་མ་ནས་ཞུས་ཏེ་ད་ག་རང་ཡིན། ང་ཚོ་མི་སློབ་སྦྱོང་མེད་ཆོག་ཅིག་ཡིན་ན་རེད། སློབ་སྦྱོང་ཡོད་ཆོག་ཅིག་ཡིན་ན་རེད། སྡིངས་ཆ་འདི་བེད་སྤྱོད་བཏང་དགོས་ཀྱི་འདུག་ད་སང་ཉིན་གནངས་ཉིན་གདུག་རྩུབ་རྒྱག་རན་ཚར་རེད། ནང་ལ་བསྡད་ནས་བཏང་དགོས་བསམ་ན་བཏང་ཡ་ཡོད་མ་རེད། མཚན་མོ་གཉིད་ལམ་ལ་བཏང་ན་མ་གཏོགས་བཏང་ས་གི་དུས་ཚོད་ཁོ་རང་ཡོད་མ་རེད། ཚར་ཚར་རེད། གཞུང་གི་ཁྲིམས་དང་འགྲོ་དགོས་རེད། ད་རིང་ཁོ་རང་དམག་མི་ལ་དོན་གྲུབ་ལ་རེད། དོན་གྲུབ་ལ་རེད། ཁོ་རང་གིས་གསུངས་བཞག་ད་ག་ལེ་ག་ལེ་ག་ལེ་བྱས་ནས་ཡིན་སྲིད་ལམ་སང་བྱེད་དགོས་མ་རེད། ག་ལེ་ག་ལེ་ག་ལེ་ད་ཆུང་རུ་བཏང་། ད་དེ་རིང་འདྲ་བོ་ཆ་བཞག་ན་ང་ཚོ་ཕ་གི་ད་ལྟ་ཅ་ལག་མང་པོ་ཤར་འདི་དང་པོ་ཉིད་ལ་གཙང་མ་བཟོས་ལ་དེ་རིང་དང་བླངས་དང་མི་མང་ཚང་མ་གིས་ཅ་ལག་གཡུག་དགོས་ཚང་མ་གཡུག་རེད། དཔེ་ཆ་ཀྲག་ཅིག་ད་ལྟ་ག་ཡོད་ས་རེད། ད་གཡུག་རེད། ད་དེ་འདྲ་བོ་ཏིས་ཟེར་ལ་དེ་རིང་དགོང་དག་དེ་ངས་འདུག་ཨ། འོ་དེ་འདྲ་གི་ཐོག་ནས་ད་ད་ལྟ་བར་དུ་ཚང་མ་ལོག་གི་རྒྱབ་སྐྱོར་ཚད་མཐོ་པོ་གནང་སོང་རོགས། གནང་དགོས་ཀྱི་རེད། ང་ཚོ་གི་ཆེད་དུ་མ་རེད། ང་ཚོ་བོད་རྩ་དོན་དོན་དག་རེད། དཔའ་བོ་བློ་དགའ་རང་བཙན་གྱི་དངོས་གནས་སྐུ་གཟུགས་མཆོད་མེ་ཕུལ་བ་ལ་བརྟེན་ནས་དངོས་གནས་ང་ཚོ་གཅིག་པུ་མ་རེད། ད་ལྟ་ང་ཚོ་གི་སྐྱབས་བཅོལ་ཡུལ་འཛམ་བུ་གླིང་ཡོངས་སུ་རྫོགས་པ་གི་ད་དངོས་གནས་ཁོ་རང་གི་མེ་འབར་ནས། དཔེ་མ་སྲིད་ཀྱི་ཡག་པོ་བྱས་སོང་། ད་ང་ཚོ་ཚང་མ་འཛམ་བུ་གླིང་མི་གང་ག་ལྟ་བསྡད་ཡོད་རེད། ད་ཕྱི་ལོགས་མི་གི་ལྟ་དགོས་རེད། ནང་ལོགས་མི་ག་འདྲ་ཡིན། ད་ས་ཆ་ལུང་པ་ཁུག་ཀྱོག་ཅིག་ལུང་པ་ཆུང་ཆུང་ཅིག་ཡན་ཆད་ནས་དངོས་གནས་ཅིག་འཛམ་བུ་གླིང་མི་ཤེས་མཐོང་ས་མེད་པ་ཡིན་ན་ཁོ་རང་ཚོ་གི་བྱེད་དགོས་དེ་བྱེད་ནས་ དེ་ཧང་སང་ཡ་རེད། ད་ད་ལན་ང་ཚོ་ལོ་རྒྱུས་ནང་ལ་བྱུང་མ་མྱོང་ཞིག་ད་འདི་ང་ཚོ་འདི་མུ་མཐུད་ནས་འགྲོ་དགོས་རེད་བསམ་གྱི་འདུག་འཇའ་ཡལ་མ་འགྲོ་བ་ཅིག་ད་ང་རང་ཚོ་འདི་ག་ཟེར་ན། རྒྱལ་ཁབ་ཅིག་གི་འཐབ་རྩོད་ཡིན་དུས་ཙམ་པ་ལ་ལོ་10་20་གི་ཐག་གཅོད་ཡོད་དེ་ནི་སྐད་ཆ་མ་རེད་བ། དེ་བྱེད་དུས་ད་ང་ཚོ་གི་གཞོན་པ་ལ་རྩིས་སྤྲད། གཞོན་པ་ལ་བསླབ་བྱ་བརྒྱབ། ཕར་གོ་སྐབས་སྤྲད་ནས་ཁོ་རང་ཚོ་ལ་སྦྱོང་བརྡར་འདྲ་བོ་ཅིག་སྤྲད་བྱས་ང་ཚོ་དེ་འདྲ་ཅིག་འགྲོ་ཐུབ་པ་ཡིན་ན། ཨ་ནི་ཚང་མ་ལ་ང་ཚོ་གི་འཐབ་རྩོད་དེ་མུ་མཐུད་ནས། ད་གལ་ཆེ་ཤོས་ནས་ཆེ་ཤོས་དེ་ང་རང་གི་ཞུ་ཡས་ནམ་རྒྱུན་ནས་ད་ག་རེད། ཐོག་མར་ང་ཚོ་འཐབ་རྩོད་བྱེད་པ་ལ་ཁ་ཆེ་དཔའ་བོ་བློ་དགའ་རང་བཙན་གྱི་ཁ་ཆེམས་མཐའ་མ་དེ་ལ་སྐར་མ་6་དེ་ལ་ང་ཚོ་རང་བཙན་རྩོད་པ་ལ་ཡིན་ན་རེད། དབུ་མའི་ལམ་རྩོད་མཁན་ན་ག་འདྲ་ཅིག་གི་སོ་སོའི་འཐབ་རྩོད་རྩོད་དགོས་པ། འཐབ་རྩོད་རྒྱ་གུང་ཁྲན་ལ་བྱེད་པ་ལ་རྡོག་རྩ་གཅིག་སྒྲིལ་གནང་རོགས་བྱེད་ལབ་ཤོད། ད་འདི་ང་ཚོ་དུས་ནམ་ཡང་བརྗེད་ཡ་མ་རེད། ད་ང་ཚོ་རྡོག་རྩ་གཅིག་སྒྲིལ་མེད་པ་ལ་འཐབ་རྩོད་གང་ཡང་བྱེད་ཐུབ་ཀྱི་མ་རེད་ད། འོ་འདི་གི་ད་ཚང་མ་ཆོད་སེམས་བརྟན་པོ་བཞག་ནས་ཞག་49་ཚར་བ་ཡིན་ན་ང་ཚོ་གི་བསམ་བློ་ལ་ཁོང་གི་དཔའ་བོ་ཁོང་གི་ཁ་ཚིག་ཕེ་ཁ་བླ་མ་གསུངས་འདུག་བ། ཁྱོད་རང་ཚོ་གཞན་པ་གལ་ཆེན་མོ་ངེད་ཀྱིས་བཤད་བཞག་རྒྱུ་དེ་ལ་ཁྱོད་རང་ཚོ་གིས་ཨ་ནི་མུ་མཐུད་ནས་རྒྱུན་འཁྱོངས་བྱེད་རོགས་གྱིས། འོ་འདི་རེད། ད་ང་ཚོ་ཞག་49་དེ་ཁོ་གྲངས་ཀ་ཅིག་རྩི་སྟངས་ཅིག་རེད། ང་ཚོ་གི་ལུགས་སྲོལ་ཅིག་རེད་མ་གཏོགས་ཁོ་རང་གིས་གསུངས་བཞག་རྒྱུ་དེ་ང་ཚོ་དུས་ནམ་ཡང་བརྗེད་ཡ་མ་རེད། ད་འདི་ངས་གལ་ཆེན་པོ་ཞུ་མཐོང་འདུག་ང་ཚོ་དེ་རིང་སྐྱེས་པའི་སྤུ་གུ་ཅིག་ཡིན་ན་རེད། སང་ཉིན་འགྲོ་མཁན་ཅིག་ཡིན་ན་རེད། ཚང་མ་འཐབ་རྩོད་ཀྱི་ལས་འགུལ་འགྲོ་དགོས་དུས་རྩ་བ་ཉིད་ནས་བརྗེད་རྒྱུ་ཡོད་མ་རེད་བསམ། ད་འདི་ང་ཚོ་སེམས་པ་ལ་བཞག་ན་ཨ་ནི་ང་ཚོ་མུ་མཐུད་ནས་རྡོག་རྩ་གཅིག་སྒྲིལ་གནས་ཐུབ་ཀྱི་རེད་བསམ་གྱི་འདུག་ད་གཅིག་གཉིས་ཤེས་ཀྱི་ཡིན་གྱི་རེད། ཁོ་སེམས་པ་ཚོར་མ་ཚོར་བྱེད་རོགས། ཁོ་རང་ལས་མ་དག་རྐྱེན་གྱིས་རེད། ད་འདི་གཞན་པ་ཁག་པོ་ཅིག་མ་རེད། འདི་ལ་ཧང་སང་ཡ་ཁག་པོ་ཅིག་མ་རེད། ང་ཚོ་ཡ་ཁོ་རང་མ་བྱས་ད་ཁོ་བརླག་འགྲོ་རེད། ཁོ་ལ་ཡ་བྱས་ན་ཁོ་སྡུག་སྡུག་འགྲོ་རེད། འདི་ཁོ་རང་ཡ་མ་བྱས་ན་ཁག་པོ་ཅིག་མ་རེད། ད་ང་ཚོ་ང་རང་ཚོ་རྒྱ་མི་གུང་ཁྲན་གྱིས་ཁ་ཤས་ཕུ་རྒྱག་གི་རེད། ཁ་ཤས་འདྲ་མི་འདྲ་སླེབས་ཀྱི་རེད། དེ་ཚོ་ལ་ཡ་ཁོ་རང་རྒྱག་ཡ་མ་རེད། ད་ང་ཚོ་ང་རང་ཚོ་ཆོད་སེམས་བརྟན་པོ་ངང་ནས་འདི་ང་རང་གི་རེ་བ་རེད། ད་ཆོད་སེམས་བརྟན་པོ་ངང་ནས་ཚང་མ་རྡོག་རྩ་གཅིག་སྒྲིལ་ངང་ནས་འགྲོ་ན་རྒྱལ་བ་ཐུགས་རྗེ་དག་པོ་བཀའ་ད་ག་རང་ཆགས་ཀྱི་རེད། རྒྱ་གུང་ཁྲན་ལ་དགོས་འདི་ཆགས་ཀྱི་རེད། རྒྱ་གུང་ཁྲན་ལ་ཁ་གཏད་བཅག་ཡ་འདི་བཅག་ཐུབ་ཀྱི་རེད་བསམ་གྱི་འདུག་འོ་དེ་འདྲའི་གི་ཐོག་ནས་ད་ངས་ད་ལྟ་བར་དུ་མང་པོ་ཅིག་ཞུ་བ་རེད། ཨ་ནི་ད་ཅིག་ཁ་ཤས་ལ་ཕོག་ཡོད་ན་ནི་དགོངས་དག་ཞུ་ཡ། ངས་སྐད་ཆ་སྙན་པོ་འདྲ་བོ་བཤད་ཤེས་ཀྱི་ཡོད་མ་རེད། ག་རེ་ཁ་ཐུག་ག་རེ་སེམས་པ་དེ་ཨ་ནི་ཞུ་གི་ཡོད་བ། ད་ཚང་མ་ལོག་གི་དངོས་གནས་ཅིག་གི་ཡང་ངེད་ཀྱི་ཞུ་སྟངས་ནོར་བ་ན་གསན་ཕྱོགས་མ་ནོར་བ་གནང་རོགས་ཅིག་ཞུ་ཡ་ཡིན། ང་ཚོ་དེ་ལ་ལས་ཀ་བྱེད་ཕྱོགས་དེ་སེམས་པ་གཙང་མ་གཙང་རྐྱང་ཡིན། ཆོལ་ཁ་ཆོས་ལུགས་དབྱེ་བ་ཅི་མེད། ང་འདྲ་བོ་བྱས་ན་ང་བོད་པ་ཡིན་ལབ་ཡོད་མ་གཏོགས་ང་དེ་འདྲ་ཅིག་ཆོལ་ཁ་དེ་འདྲ་ནང་ལ་འཛུལ་ཡས་ཀྱི་ལུགས་སྲོལ་མེད། ཅིག་ག་རེ་ཡིན་ནའི་མེད། སྤྱིར་བཏང་ཁོ་རང་ཚོ་ཞེན་ཁོག་ག་རེ་འཁྱེར་ནས་འཁྱེར་རོགས། དེ་འདྲ་འཛུལ་ནས་ཕན་གྱི་མི་འདུག་དྲང་པོ་བཤད་ན་ང་ཚོ་ད་ལྟ་ས་བར་གང་བསྟན་མེད། འདི་ནང་ལ་ཅིག་འཛུལ་ཡ་ནི་འཐེན་འཁྱེར་བྱས་དེ་འདི་ཆོ་མེད་ཆོ་ཆགས་ཀྱི་འདུག་འོ་དེ་འདྲ་གི་ཆེད་དུ་སོ་སོ་འདྲ་བོ་བྱས་ན་དཀྱིལ་མ་ཏག་ཏག་བསྡད་ནས་ག་བ་ཡིན་ན་སོ་སོ་གི་ལས་འགུལ་སྤེལ་དགོས་སར་འགྲོ། བྱེད་དགོས་སར་འགྲོ། ཨ་ནི་ག་བ་ཡིན་འཐབ་རྩོད་བྱེད་མཁན་དེ་ལ་སོ་སོ་རྗེས་སུ་ཡོད་ན་བྱེད། དཔེར་ན་གཞོན་ནུ་འདྲ་བོ་ཆ་བཞག་ན་ས་གནས་ནིའུ་ཡོག་གི་གཞོན་ནུ་འདྲ་བོ་ཆ་བཞག་ན་ད་ལྟ་བར་དུ་ལས་འགུལ་དེ་འདྲ་སྤེལ་དགོས་རེད། ཆར་པ་བརྒྱབ་ན་ཁོ་ཚོ་རེད། གངས་བརྒྱབ་ན་ཁོ་ཚོ་རེད། ཉི་མ་ཤར་ན་ཁོ་ཚོ་རེད། རྒྱ་མི་གིས་གཅིག་གཅིག་གཅིག་སླེབས་ཤག་ལབ་ན་རྒྱ་མི་ཨེམ་བྷ་སི་ལ་ཁོ་ཚོ་མི་ཁ་ཤས་ཤིག་སླེབས་དེ། ད་ང་དེ་ལ་ལོ་20་རྩ་གྲངས་ཤིག་འགྲོ་མཐོང་གི་འདུག་ངས་ག་དུས་ན་མཐོང་གི་ཡོད། ང་རྗེས་སུ་ཡི་རང་བྱེད་ཀྱི་ཡོད། སོ་སོ་འགྲོ་མ་ཐུབ་ན་རྗེས་སུ་ཡི་རང་བྱེད་དགོས་རེད། ཡང་འགའ་རེ་གིས་ཨ་འདི་ཆོ་ཡོད་མ་རེད། དེ་འདྲ་རྩ་བ་ཉིད་ནས་གསུང་རྒྱུ་ཡོད་མ་རེད། རྩ་བ་ཉིད་ནས། ང་ཚོ་གིས་རྒྱ་མི་ལ་དཀྲུག་དཀྲུག་མ་བཏང་ན་ང་རང་ཚོས་ད་གཉིད་ཁུག་བསྡད་ན་ག་དུས་ནས་གཉིད་སད་ཀྱི་མ་རེད། ཁོང་རྣམ་པ་ཚོ་གིས་ར་ད་ལྟ་བར་དུ་ར་ད་ཕ་གི་རྣམ་པ་ཚོ་གཟིགས་ཡོད་རེད། ད་མི་ཡོད་མི་རྙིང་པ་གིས་ཆར་པ་བརྒྱབ་ན་ཁོང་ཚོ་རེད། གངས་བརྒྱབ་ན་ཁོང་ཚོ་རེད། ཉི་མ་ཚ་བོ་ཤར་ན་ཁོང་ཚོ་རེད། དེ་རིང་རྒྱ་ནག་གི་དཔོན་པོ་གཅིག་ལ་དེ་རིང་བོད་ལ་གཅིག་གཅིག་བྱས་ཤག་ལ་ཁོང་ཚོ་མ་གི་འགྲོ་དེར། ཡང་ཁ་ཅིག་གི་རྒྱབ་ལ་ཏག་ཏག་ཏག་ལབ་ད་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་དྲང་པོ་བཤད་ན་ཏག་ཏག་ཅིག་སོ་སོ་འགྲོ་ཐུབ་ན་འགྲོ། འགྲོ་མ་ཐུབ་ན་ར་ཁ་ཁ་ར་དེ་ན་ཁམས་ཆུ་མེད་དེ། མ་བཞོན་ན་ཁ་ཁ་དེ་དེ་མིན་ན་རྗེས་སུ་ཡི་རང་ཞིག་སྨོན་ལམ་རྒྱབ། ཡག་པོ་རེད་བསམ་ན་འདི་ཡག་པོ་རོ། སོ་སོ་འདྲ་མ་གཏོགས་འདི་ག་ལ་ཡང་འཇོག་འདི་བཤད་དེ་ན་མི་སེམས་ཤུགས་ཆག་གི་རེད། ང་ཚོ་བསྙད་བཀོ་ས་རྒྱ་མི་རེད་བ། ནང་ལོགས་བསྙད་བཀོ་ས་མ་རེད་བ། ང་ཚོ་ཁ་གཏད་རྒྱག་ས་རྒྱ་གུང་ཁྲན་རེད་བ། དེ་ང་རང་ཚོ་ནང་ལོགས་གཅིག་གཅིག་བྱེད་མཁན་དེ་ལ་མ་རྐང་པ་འཐེན་ན་ཆོག་ག་རེད། འོ་དེ་འདྲ་རྩ་བའི་ད་ཚང་མ་གི་ཆེད་དུ་ཞུ་གི་མེད་ད། ང་ཡང་ཅིག་སྐད་ཆ་གོ་གི་རོགས། ང་གི་ད་ནིའུ་ཡོག་འདི་ནི་མི་རྙིང་པ་འགྲོ་རེད། ད་རྙིང་པ་ལབ་པ་ལོ་25་ཙམ་འགྲོ་སོང་ད། ད་འདི་གི་གནས་སྟངས་ཧ་གོ་གི་ཡོད། སོ་སོ་ཡིན་ན་དེ་འདྲ་དོན་དགའ་བོ་མེད། རྒྱབ་ལོགས་ནས་ག་རེ་ཡིན་ན་ཞབས་ཕྱི་ཞུ་དགོས་ཞུ་གི་ཡོད། ད་དོན་ན་མི་དགའ་མི་དགའ་འདུག་འདྲ་མི་འདྲ་བཤད་ཀྱི་འདུག་འོ་དེ་འདྲ་གི་འདུག་ད་ལན་འདི་མ་ལྟོས་རང་ལྟོས་རེད་ད། དཔའ་བོ་གི་བློ་ཐང་ཆེན་པོ་འདི་ཕྱིར་ང་ལྐུགས་པ་འགྲོ་གི་མ་ལྟོས་རང་ལྟོས་རེད། ངས་ས་ཆ་འདི་འཕྲོ་བརླག་བཏང་གི་གྲོང་མི་འདུག་ཞག་49་རིང་ལ་དཔའ་བོ་གི་བློ་ཐང་གི་ཐོག་ནས་ང་རང་ཚོ་གི་མངའ་སྡེ་གཞུང་གི་ས་ཆ་འདི་འདྲ་ཡག་པོ་ཞིག་ང་ཚོར་རག་ཡོད་རེད། ད་བེད་སྤྱོད་བཏང་མ་ཐུབ་ན་ག་ཅིག་རེད། འོ་དེ་འདྲ་གི་ཐོག་ནས་སོ་སོ་དེ་སླེབས་ནས་སྐད་རྒྱག་ནས་བོང་གུ་འགྲོ་སྐད་རྒྱག་རྒྱུ་མཚན་དེ་ཡིན། གཞན་པ་ག་ཀོ་ཅིག་མེད། ད་དེ་ང་ཚོ་ཅིག་འཇོན་གི་ཡོད། ང་ཚོ་དེ་ཅིག་ཡུལ་ཤེས་རྩ་བ་ཉིད་ནས་ཤེས་ཀྱི་མེད་ད། ཚང་མ་གི་དོན་དག་རེད། མི་རེ་ངོ་རེ་ལ་འགན་ཡོད་རེད། དེ་བཞིན་དུ་ང་རང་ཚོ་ཚང་མ་དང་པོ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཡ་དེ། དྲ་རྒྱ་ནང་ལ་སྐད་ཆ་བཤད་མཁན་ཡིན་ན་རེད། ག་འདྲ་ཅིག་བཤད་ཀྱི་ཡོད་ན། རྡོག་རྩ་གཅིག་སྒྲིལ་བཟོས་མ་བཟོས་ཀྱི་སྐད་ཆ་དེ་གང་མང་མང་བེད་སྤྱོད་བྱེད་རོགས་གྱིས། ཁ་གཏད་བཅག་ཡ་ན་རྒྱ་གུང་ཁྲན་ལ་ཁ་གཏད་བཅག་རོགས་གྱིས། ཕ་གིས་རྒྱ་ནག་གུང་ཁྲན་ག་རེ་བྱེད་ཀྱི་འདུག་རེད་བ། ཁོང་ཚོ་ང་ཚོ་ད་སྡུག་པོ་བཏང་མཁན་ཁོང་ཚོ་རེད་བ། ང་རང་ཚོ་གད་སྐུ་ཅིག་མེད་ཆོག་བཟོ་མཁན་འདི་ཚོ་རེད་བ། ད་རྒྱ་ནག་གུང་ཁྲན་ཏང་ད་ལྟ་དམར་ཤོག་འདི་ཚོ། འདི་ཚོ་ལ་ཁ་གཏད་བཅག་པ་ད་ང་ཚོ། འོ་དེ་བྱེད་དུས་ད་ངས་ཀྱི་ད་མང་པོ་ཞུ་མ་དགོས། ད་སྐད་ཆ་འཕྲོས་འགྲོ། ད་ངས་སློབ་སྦྱོང་མེད་དུས་ཙམ་པ་སྐད་ཆ་གཅིག་བཤད་དུས་ཚང་མ་མར་འཕྲོས་འགྲོ། འོ་དེ་བྱེད་དུས་ད་ངས་ཡང་བསྐྱར་ཞུ་ཡ་ལ། ད་གང་ལྟར་ང་ཚོ་དང་བླངས་པ་གི་དེ་ལ་ཞབས་ཕྱི་ཞུ་མཁན་ད་ང་ཚོ་མི་ཁ་ཤས་ཤིག་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། རྒྱབ་ལོགས་ལ་མི་30་40་ཅིག་གི་རྟག་པར་ཅིག་དང་བླངས་ཅིག་ངས་ལ་ཚོ་ཉིན་མོ་མི་དང་མཚན་མོ་ཁྱི་ལ་འགྲོ་བསྡད་ཀྱི་ཡོད། ད་ཉིན་མོ་སོ་སོ་ལས་ཀ་འགྲོ། མཚན་མོ་དེ་ལ་ག་རེ་བྱེད་དགོས་འདུག་ཁ་ཤས་ཡང་མཚན་ལས་ཀ་བྱེད། ཉིན་མོ་ཉལ། པོ་དང་བླངས་ཚང་མ་སྐོར་རྒྱག་འགྲོ་བསྡད་ཀྱི་ཡོད་རེད། འདི་ག་ཟེར་ན། སུ་ལ་ཡིན་ན་དཀའ་ལས་ཁག་མ་ཁག་པ་ད་འདི་མ་རེད། སེམས་པ་གི་མ་བཟོད་ཅན་ཅན་རེད། ང་ཚོ་ཚང་མ་དེ་སླེབས་ནས་སོ་སོ་སོ་འགན་འཁུར་ནས་ཨ་ནི་སླེབས་ནས་དང་བླངས་བྱ་རྒྱུ། རྣམ་པ་ཚོ་གཟིགས་སོང་། གཙང་མ་ག་འདྲས་ཉར་འདུག་མེ་ཏོག་དེ་ཚོ་ག་འདྲས་ཡག་པོ་བྱས་འདུག་དེ་ཚོ་ཚང་མ་ཁོ་རང་ཚོ་དང་དུ་བླངས་ཀྱི་མི་མང་གི་འོ་དེ་འདྲས་རྐྱང་རྐྱང་བྱས་ཁོ་རང་ཚོ་ཚང་མ་གི་བློས་བཏང་ཆེན་པོ་ཆགས་ཡོད་རེད། འོ་དེ་འདྲས་ཀྱི་ངའི་སྒེར་གྱི་ངོས་ནས་ན་དང་བླངས་ཚང་མ་ལ་དངོས་གནས་ནང་མི་དང་བཅས་པ་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནང་བཞིན་གྱི་མི་མང་གི་རྒྱབ་སྐྱོར་ཚད་མཐོ་དཔེ་གནང་སོང་། མི་མང་ཚང་མ་ཡོངས་སུ་རྫོགས་པ་ང་རང་ཚོ་ད་ལྟ་ནུས་པ་མཉམ་སྤུངས་བྱེད་མཁན་ཡོངས་སུ་རྫོགས་པ་ལ་ངའི་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ཚོ་མུ་མཐུད་ནས་འཐབ་རྩོད་དུ་འགྲོ་དགོས་ཀྱི་རེད། སང་ཉིན་ནས་གཞོན་ནུ་གི་ཡིན་ན་ད་ལྟ་མུ་མཐུད་ནས་ཟས་བཅད་ངོ་རྒོལ་སྤེལ་གྱི་འདུག་ད་སང་ཉིན་ནས་འགོ་བཙུགས་ཀྱི་འདུག་ཞོགས་ཀས་ཆུ་ཚོད་7་པ་ནས་ཡོད་རེད་གསུང་གི་འདུག་ང་ཚོ་མི་མང་གི་རྒྱབ་སྐྱོར་ཚད་མཐོ་བོ་བྱེད་དགོས་པ་རེད། ད་ལན་ས་གནས་གཞོན་ནུ་གི་ཡིན་ན་ཤུགས་རྒྱག་གི་འདུག་མེད་དེ་ཤི་བཅུག་གི་མེད། མུ་མཐུད་ནས་འགྲོ་དུས་འདི་ད་ག་རང་རེད། ད་ང་ཚོ། ད་ང་ཚོ་དེ་ཞག་49་ཚར་ནས་100་ཡིན་ན་དཔའ་བོ་གི་བློས་བཏང་གཅིག་པུ་ཚིག་མ་རེད། དཔའ་བོ་170་གི་བློས་བཏང་དེ་འཕྲོ་བརླག་འགྲོ་གི་རེད་བ། འོ་དེ་འདྲ་གི་ཐོག་ནས་ད་ང་ཚོ་བྱེད་མཁན་ཡོད་དུས་ཙམ་པ་དེ་ལ་སོ་སོ་གི་ནུས་པ་གང་ཡོད་སྤུངས། དེ་ལ་རྒྱབ་ལོགས་ནས་གཤེ་གཤེ་མ་བཏང་བ་བྱས་ནུས་པ་ག་རེ་སྤུངས་འདུག་དེ་ལྟ་དེ་ཡ། ནུས་པ་ག་རེ་སྤུངས་འདུག་ཁོ་ཚོས་བྱས་དེ་ང་ཚོ་རྒྱ་གུང་ཁྲན་ལ་ཁ་གཏད་བཅག་དགོས་ར། བོད་མི་ནང་ལོགས་ཁ་གཏད་བཅག་དགོས་མ་ར། འདི་རེད་བ། ང་ཚོ་ཁ་གཏད་བཅག་ས་དེ་ཕར་བཞག་རི་ཕར་ཁ་བཞག་ཚུར་ནང་ངོས་ལ་ང་རང་ཚོ་བཤད་དེ་ནས་ཆོས་བཅད་མེད་སྐྱོར་དོ། བསམ་བློ་བཏང་དང་ད་ལྟ་བར་དུ་ལོ་10་དུས་ཚོད་འཕྲོ་བརླག་འགྲོ་རེད། ད་དཔའ་བོ་དེ་གའི་བློས་བཏང་བྱེད་དུས་ཙམ་པ་མི་ཚང་མ་ཡང་གཉིད་རོ་སད་སོང་། འོ་དེ་ད་གཉིད་མ་འཇུ་མ་ཉལ་བའི་ཆེད་དུ་གཞོན་ནུ་གི་ས་གནས་ང་ཚོ་ད་ནིའུ་ཡོག་འདྲ་བོ་ཆ་བཞག་ན་ས་གནས་གཞོན་ནུ་གི་ད་ལན་འགན་དཔེ་ལེན་གི་འདུག་ད་སྔོན་མ་ནས་ལངས་གི་ཡོད་རེད་དེ་ང་ཚོ་གཉིད་སད་གི་ཡོད་མ་རེད། ད་ད་ལྟ་གཞི་ནས་མཐོང་གི་འདུག་ད་ག་རང་རེད། དེ་བྱེད་དུས་མི་མང་གི་རྒྱབ་སྐྱོར་མེད་པ་ལ་ཁོ་ཚོ་གི་ལས་འགུལ་སྤེལ་ཐུབ་མ་རེད། མི་མང་གི་རྒྱབ་སྐྱོར་དེ་ཚད་མཐོ་བ་གནང་ཡ་དེ་དཔེ་གལ་ཆེན་པོར་མཐོང་གི་འདུག་དཔལ་འབྱོར་ཡོད་མཁན་དཔལ་འབྱོར་བཏང་། མི་ཡོད་མཁན་མི་བཏང་། མོ་ཊ་ཡོད་མཁན་མོ་ཊ་བཏང་། ཁོ་ཚོ་ལ་སང་ཉིན་གནངས་ཉིན་མོ་ཊ་གི་དགོས་ཀྱི་རེད་ས། ད་ནི་ང་ཁོ་རང་གི་ལབ། དེ་བཞིན་དུ་ཁོ་རང་ཚོ་ཞབས་ཕྱི་ཞུ་མཁན་གང་མང་མང་དགོས་ཀྱི་འདུག་ས། ད་ལྟ་ལུང་པ་མང་པོ་ལ་སྐོར་ར་བརྒྱབ་ནས་འགྲོ་ཡ་ཡིན་ས་ཁོ་ཚོ། འོ་དེ་འདྲ་གི་ཆེད་དུ་ང་ཚོ་ཏན་ཏན་ཁོ་རང་མི་དགོས་ཀྱི་རེད་བསམ་གྱི་འདུག་ད་ལྟ་སེམས་ཤུགས་ཡོད་མཁན་མང་པོ་ཡོད་རེད། ཕྱི་ལ་མ་ཐོན་ན་རྒྱབ་ལོགས་ནས་ལས་ཀ་བྱེད་མཁན། ད་ལྟ་ང་ཚོ་དང་བླངས་ནང་ཆ་བཞག་ན་དང་བླངས་ཀྱི་མོ་ཊ་དཀོན་མཆོག་10་15་ཅིག་ཡོད་རེད། ཆུ་ནང་བཞིན་འགྲོ་གི་རེད་ད། སོ་སོ་སྣུམ་སོ་སོ་བླུགས། པེ་ཊྲོལ་སོ་སོ་སྤྲད་ནས་ཉི་མ་ཉི་མ་ག་པར་རྒྱུག་དགོས་དེ་རེད། ཡར་ཀུན་གསལ་ལ་ཡར་ཅིག་འགྲོ་ན་པེ་ཊྲོལ་ཅིག་སྤྲད་དགོས་རེད། མར་ཅིག་ཡོང་ན་པེ་ཊྲོལ་སྤྲད་དགོས་རེད་བ། དེ་ཚོ་ཚང་མ་མོ་ཊ་སོ་སོ་རྒྱུ་སོ་སོ་ཚོང་བཏང་འགྲོ་དགོས་རེད། དེ་ཚོ་ཁག་པོ་ཅིག་ད་བརྩི་གི་ཡོད་མ་རེད། ག་རེ་ཟེར་ན་དཔའ་བོ་གི་བློས་བཏང་དེ་འདྲ་བྱེད་ཚར་ས། རང་གི་རྩ་ཆེ་བའི་གཅེས་པའི་ལུས་སྲོག་ལོངས་སྤྱོད་བཏང་དུས་ཙམ་པ་ལ་ང་ཚོ་གི་སྒོར་མོ་100་200་ཡར་མར་འགྲོ་ཡ་ཅིག་ཁག་པོ་ཅིག་མ་རེད་བ། ཉི་མ་གཅིག་ལས་ཀ་བཞག་ཡ་དང་ཉི་མ་གཉིས་ལས་ཀ་བཞག་ཡ། འོ་དེ་འདྲ་གི་ཐོག་ནས་ད་སང་ཉིན་གནངས་ཉིན་མི་མང་གི་རྒྱབ་སྐྱོར་དེ་ཚད་མཐོ་བོ་ཞུ་དགོས་ཀྱི་ཡོད་རེད་ད། ཁོ་རང་ཚོ་གི་འཆར་གཞི་དེ་ཟླ་བ་གཉིས་གསུམ་ཨེ་འདྲ་སྐད་ཆ་བཤད་ཀྱི་འདུག་བ། ད་ཕྱོགས་ཞེན་ཡོད་ན། དེ་བྱེད་དུས་ང་ཚོ་མི་མང་གི་རྒྱབ་སྐྱོར་དེ་དཔེ་ཤུགས་ཆེན་པོ་དགོས་ཀྱི་ཡོད་རེད་ད། འོ་དེ་བྱེད་དུས་ད་ངས་ཀྱི་འདི་ཡང་བསྐྱར་འབོད་སྐུལ་ཞུ་གི་ཡོད། རྩ་བའི་ད་ཅི་གཞོན་ནུ་ཚོགས་གཙོ་རེད་ཚང་མ་གིས་ཞུས་སོང་། ད་མི་རེ་ངོ་རེ་ལ་འགན་ཡོད་དུས་ཡང་གསལ་བསྒྲགས་མ་རག་ཡིན་ཅེས་ལ་ནོར་བུ་དྲ་རྒྱ་དེ་གཟིགས་མཁན་མང་པོ་ཡོད་ས་རེད། དེའི་བརྒྱུད་ནས་ངས་ཀྱི་འབོད་སྐུལ་ཞུ་གི་ཡོད། ད་མཐའ་སྡོམ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ཐུགས་ཀྱི་བཞེད་དོན་ཐམས་ཅད་ལྷུན་གྱིས་གྲུབ་པ་དང་ཨ་ནི་མྱུར་ནས་མྱུར་དུ་ད་ང་རང་ཚོ་ཁ་ནས་བཤད་ནས་ཕན་གྱི་མ་རེད། ད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡས་ཀྱི་འགོ་སྒྲིག་འཛུགས་ནས་ང་ཚོ་ཞབས་མི་དཀྱུས་མ་ཅིག་གིས་ག་རེ་བྱེད་ཐུབ་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཚར་རེད། ད་ང་ཚོ་བོད་ལ་གདན་འདྲེན་ཞུ་གི་ཡིན་ཞུ་གི་ཡིན་ལབ་ནས་རྗེས་མ་ལོ་100་ལ་ཕེབས་དུས་གདན་འདྲེན་ག་འདྲ་ཞུ་ཐུབ་ཀྱི་རེད་ད། ད་ལྟ་ཁོ་རང་སྐུ་ལས་ག་ཚོད་འདུག་ཡར་མར་ཕེབས་ལ། ད་འདི་ང་ཚོ་འབད་བརྩོན་བྱེད་དགོས་རེད་བསམ་གྱི་འདུག་ད་ང་ཚོ་མི་སོ་སོ་ཀླད་པ་དཀྲུག་ག་རེ་བྱས་ཡིན་ན་ཁོ་ཚོ་སློབ་སྦྱོང་བེད་སྤྱོད་བྱས་ཡིན་ན་སོ་སོ་གི་སྒེར་སོ་སོ་ངོས་ནས་ཡིན་ག་རེ་བེད་སྤྱོད་བྱས་ན་མཉམ་འབྲེལ་རྒྱལ་ཚོགས་ལ་ཡར་ཞུ་ཡས་ཡོད་ན་རེད། འདི་ཏན་ཏན་ཅིག་བྱས་ཡོད་རེད་བསམ་གྱི་འདུག་ད་ང་ཚོ་གང་མགྱོགས་མགྱོགས་ཅིག་འདི་བྱེད་ཐུབ་པ་བྱེད་དགོས་རེད་བསམ་གྱི་འདུག་ད་འདི་ང་ཚོ་ཚང་མ་གི་ཨ་ནི་སྨོན་ལམ་ཙམ་མིན་པ། ང་ཚོ་སྨོན་ལམ་གཅིག་པུ་གཅིག་གིས་བོད་རང་བཙན་ཐོབ་པ་ཤོག་ལ་འགྲུབ་པ་ཡོད་མ་རེད། ང་ཚོ་ལས་འགུལ་སྤེལ་མ་ལ་ཐང་ལ་ཐོན། བྱེད་ནི་མ་གཏོགས། རང་བཙན་ལེན་མཁན་ཚང་མ་གི་ནང་ལ་དེ་སྨོན་ལམ་ཡོད་ན་སུ་གཅིག་རག་མི་འདུག་དེ་ང་ཚོ་ཧ་གོ་ར་ད་ངས་ཁ་བདེ་བོ་མེད་ད། ཚང་མ་གི་ཁ་ཤས་དམག་རྒྱབ་ཁ་ཤས་ཀྱི་དངོས་གནས་གཅིག་གི་ག་ལ་གོ་རེད། དེ་བྱང་ཆུབ་སེམས་སྒོམ་ནས་དེ་འདྲའི་ག་ལ་འགྲོ་ལམ་ཁ་ག་ལ་འགྲོ། སྙིང་རྗེ་ལམ་ཁ་ག་ལ་འགྲོ་འདྲ་མི་འདྲ་བྱས་ནས་ད་རང་བཙན་རག་རེད་བ་ད། དེ་ལ་ད་ང་ཚོ་གི་གཞོན་ནུ་གི་ད་རང་བཙན་གཙང་མ་ག་ལ་འགྲོ་གི་ཡོད་རེད། དབུ་མའི་ལམ་དབུ་མའི་ལམ་འགྲོ་གི་འགྲིག་གི་ཡོད་རེད་ད། ག་རེ་རག་ན་གཅིག་རག་དགོས་རེད་ད་ང་ཚོ་ལ། ནང་ལ་དེ་སྨོན་ལམ་བརྒྱབ་ནས་ད་ལྟ་བར་དུ་ད་ལོ་70་ལྷག་ཙམ་སྨོན་ལམ་བརྒྱབ་རེད་རག་མ་སོང་། ད་ད་ལྟ་དེ་དཔའ་བོ་གི་གཉིད་སད་སོང་ད་ལངས་ལ་ནི་ད་ལངས་ཡ་རེད་ད་མུ་མཐུད་ནས་ཚང་མ་ལོ། ང་རང་གཙོས་པའི་ལས་ཀ་དེ་ཡང་ངས་ཡང་ང་རང་མ་གཅིག་གཞན་པ་ལ་ཆེད་ལབ་གི་མ་ང་རང་གཙོས་པའི་ལངས་ཡ་རེད། ང་ཚོ་དེ་རིང་སྐྱེས་པའི་སྤུ་གུ་དེ་ནི་སང་ཉིན་རྒན་པ་ཅིག་འགྲོ་འགྲོ་མཁན་ཚང་མ་ལ་འགན་ཡོད་རེད་གསུང་དགོས་རོགས། ད་ང་ཚོ་ཚང་མ་གི་བྱས་རེད་ད། དེ་བྱེད་དུས་ད་ད་ལྟ་དང་པོ་ངེད་ལ་གཞན་པ་ཁྱབ་ཆུང་མེད་པ་ཡིན་ན་ས་གནས་གཞོན་ནུ་གི་སང་ཉིན་ནས་ད་ང་ཚོ་ དེ་འདྲ་འདི་འགོ་བཙུགས་ཀྱི་འདུག་ཟས་བཅད་ངོ་རྒོལ་དེ། དེ་ལ་མི་མང་གང་ཚད་མཐོ་པོ་དང་སང་ཉིན་དགོང་དག་ཆུ་ཚོད་4པ་ནས་ས་གནས་གཞོན་ནུ་གི་ད་ལྟ་སྐད་འབོད་ཡོད་རེད། དེ་ལ་མི་མང་གང་མང་མང་ཕེབས་རོགས་བྱེད་ཞུ་ཡས། ད་ལྟའི་མུ་མཐུད་ནས་ང་ཚོ་སྐད་འབོད་ག་དུས་འགོ་བཙུགས་ན་ད་མཉམ་འབྲེལ་རྒྱལ་ཚོགས་མདུན་ནང་བཞིན་ས་ཆ་རག་གི་མ་རེད་ད་རྗེས་མ། ཨོ་དེ་འདྲ་ཅིག་ཞུ་ཡས། ཨ་ནི་དེ་ད་འདི་ད་ངའི་གཙོ་བོ་འདི་རེད། སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་ཐུགས་ཀྱི་བཞེད་དགོངས་དང་ལྷུན་གྱིས་གྲུབ་པ་དང་ཁོང་ཨ་ནི་སྐུ་ཚེ་ཁྲི་རབས་ནས་ཁྲི་རབས་བར་བརྟན་པ། ཨ་ནི་བོད་ལ་གང་མགྱོགས་མགྱོགས་ཀྱིས་ང་ཚོ་གདན་འདྲེན་ཞུ་རྒྱུ་ཡོང་བ་སྨོན་ལམ་བྱེད། ཨ་ནི་མཐའ་སྡོམ་འདི་ལ་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ངང་ནས་ཨ་ནི་བོད་ལ་འགྲོ་ཐུབ་ཡས་ཀྱི་རེད་བ། ཨ་ནི་ཚང་མ་ལ་ཐུགས་རྗེ་གཟིགས། ང་རང་བོད་མི་ཡོངས་སུ་རྫོགས་པ་ཡོད་དོ་ཅིག་ཚང་མ་འཆམ་མཐུན་རྡོག་རྩ་གཅིག་སྒྲིལ་གནང་རོགས་གྱིས། ད་འདི་དཔའ་བོ་གི་ཁ་ཆེམས་འདི་བཞག་རེད། ང་ཚོ་ངོས་ནས་རེ་བ་དེ་ག་རང་ཡིན། ང་མི་སྒེར་ངོས་ནས་མི་སྐྱོ་བོ་ཅིག་ངོས་ནས་རེ་བ་དེ་ག་རང་བྱེད་ཀྱི་ཡོད། སོ་སོ་ངོས་ནས་མི་གཅིག་ལ་ཡིན་ན་ངས་ཁ་སྡུག་ཅག་བཤད་མི་དགོས་བསམ་བློ་བཏང་མཁན་ཅིག་དེ་འདྲ་ཞིག་འདུག་ད་དེ་དྲ་རྒྱ་ནང་ལ་ངས་ཁ་ཚ་ཁ་ཉིན་ཅིག་ཁ་ཤས་ཡང་ཅིག་ཚོགས་གཏམ་འགྲོ་དེ་འདྲ་རྩ་བ་ཉིད་ནས་མེད། དེ་སོ་སོ་གི་སེམས་པ་གི་ཚོར་བ་ལོས་དེ་སྐད་ཤུགས་ཆེན་པོ་ཐོན་གྱི་འདུག་དེ་མ་གཏོགས་ཚང་མ་ལ་དགའ་བོ་ཡོད། ང་རང་ཚོ་བོད་མི་ཚང་མ་གཅིག་རེད། ང་བོད་པ་ཡིན། རེད་བ། I am Tibetan. འོ་དེ་བྱེད་དུས་ཙམ་པ་ལ་ང་ཚོ་ཚང་མ་བོད་པ་རེད། རྩམ་པ་ཟ་མཁན། འོ་དེ་བྱེད་དུས་ཚང་མ་ལ་ཨ་ནི་མུ་མཐུད་ནས་འཐབ་རྩོད་དེ་ང་རང་ཚོ་སང་ཉིན་མུ་མཐུད་ནས་རེད་ད། འཛམ་གླིང་ཡོད་དོ་ཅོག་ཡོངས་སུ་གཟིགས་མཁན་ཚང་མ་ལ་ཨ་ནི་ད་ལྟ་ནོར་བུ་དྲ་རྒྱ་ནང་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་རྒྱལ་ལོ། ཡ་ནོར་བུ། ད་ངེད་ཀྱི་སྐད་ཆ་བཤད་མིན་ལ་མ་ལྟོས་པའི་རྣམ་པ་ཚོ་གསན་འཇོག་མ་གནང་གནང་རོགས་གནང་། ངས་ཐོག་སུ་མ་སུ་འདྲ་མི་འདྲ་བཤད་ཡོད་རེད། ད་ག་ས་ག་ནི་འདི་ང་རང་སེམས་པ་གཏིང་ནས་ཞུས། འདི་བོད་རྩ་དོན་ཆེད་དུ་ཞུས་མ་གཏོགས་མི་སྒེར་སོ་སོ་སུ་གཅིག་ལ་ཞུས་མེད། ད་ཡ་འདི་སེམས་ལ་བཞག་རོགས་གྱིས། ཞུ་དགོས་ཡས་ཀྱི་ང་ལ་ཐོབ་ཐང་ཡོད་མ་རེད། དབང་ཆ་ཡོད་མ་རེད། སོ་སོ་སོ་ལས་ཀ་བྱེད་འགྲོ་གི་ཡོད་རེད་བ། ཡིན་ན་ང་ཚོ་བོད་རྩ་དོན་འདི་མ་བརྗེད་པ་བྱེད། ང་ཚོ་དཔེ་ཀོ་ལ་ཨར་ལབ་ནི་ཡོད་རེད། ད་རེ་ཕུ་ཇི་ལབ་ནི། ག་བ་མོ་ག་ཨ་རི་གི་སི་ཊི་ཛན་ཡིན་ན་རེད། ཡུ་རོབ་ཀྱི་སི་ཊི་ཛན་ཡིན་ན་རེད། ཁང་པ་10་བདག་པོ་ཡོད་ན་རེད། མོ་ཊ་100་བདག་པོ་ཡོད་ན་རེད། རེ་ཕུ་ཇི་རེད་ད། འོ་དེ་ཧ་གོ་བྱས། ང་ཚོ་བོད་ཀྱི་ས་བར་གང་སྟོན་ཡོད་མ་རེད་ད། ག་རེ་མོ་ག་འདི་ང་ཚོ་ཚུར་ལེན་མ་ཐུབ་ན། བོད་ལ་ལོག་མ་ཐུབ་ན། ག་སྐུ་མཁྱེན། ཤི་དུས་དེ་ཚོ་པུ་ར་བཞག་ནས་འགྲོ་ཡ་རེད་ད་ང་ཚོ། འོ་དེ་བྱེད་དུས་ཚང་མ་ལོག་གི་འདིའི་ཟས་དྲན་པའི་ཐོག་ནས་ང་ཚོ་འཐབ་རྩོད་འདི་མ་བརྗེད་པ་བྱེད་རོགས་ཞེས་ཞུ་ཡ། ཐུགས་རྗེ་གནང་། ཧ་ལོ། ཚང་མ་ལ་དགོངས་མེད་ཞུ་ཡིན། དེ་དུས་ཚོད་འགོར་སོང་། ད་ལྟ་ངེད་ཀྱི་དགེ་བཤེས་ལགས་མ་སླེབས་གོང་ལ་ངེད་ཀྱི་གསལ་བསྒྲགས་ཁ་ཤས་ཞུས་ན་བསམ་སོང་རེད་བ། ད་ལྟ་ངེད་ཀྱི་ས་གནས་ཞབས་ཕྱི་ཞབས་སྐུ་ལ་ཨ་ནི་ས་གནས་ག་ནས་ག་ནས་ལ་ཕེབས་ཡོད་མེད་དེ་སྐོར་ལ་ཨ་ནི་ངེད་ཀྱི་ལུང་པ་དང་ས་ཆ་ཁ་ཤས་ཤིག་སྟོན་ན་བསམ་སོང་རེད་བ། དེ་རིང་དེ་ཏིས་ཅིག་ང་སྐད་བཤད་བདེ་བོ་མི་འདུག་བསམ། དགོངས་མེད་ཞུས། ད་དེ་རིང་ང་ཚོ་དེ་ཞབས་ཕྱི་ཞབས་སྐུ་དེ་ད་ང་ཚོ་གི་དང་བླངས་པ་གི་ད་དེ་ལ་བསྡད་ཡ་རེད། ལས་ཀ་བྱེད་ཡ་རེད། ག་རེ་བྱེད་ཡ་དེ་མཐའ་མ་ཡིན་སོང་བསམ། ཏིས་ཅིག་ང་ནམ་རྒྱུན་ན་ང་སྐད་བཤད་དུས་ཙམ་པ་དཔེ་མགྱོགས་པོ་རོ་བཤད་དང་ཏིག་ཅིག་ཡོད་དབྱིངས་འདྲ་ཞིག་སླེབས་ཀྱི་འདུག་དེ་རིང་དེ་དམིགས་བསལ་གྱི་དེ་ཚོར་བ་དེ་ཤུགས་ཆེན་པོ་སླེབས་ཀྱི་མི་འདུག་ག་ཞིག་ན་ཞིབ་ཞར་བོ་དེ་ངེད་ཀྱི་ད་མཐའ་མ་དེ་ཡིན་བསམ། ད་ནམ་རྒྱུན་ཡིན་པ་ཡིན་ན་ཉི་མ་གཅིག་དེ་ལ་མ་ཆགས་པ་ཡིན་ན་དཔེ་སེམས་པ་ཁོ་རང་བློ་བདེ་གི་མི་འདུག་རེད་བ། དེ་ཡིན་ཙང་ཨ་ནི་དེ་རིང་འདི་ལ་སྐད་བཤད་བདེ་བོ་ཅིག་བྱུང་མ་སོང་རེད་བ། ཨ་ནི་ད་ལྟ་ངེད་ཀྱི་ས་ཆ་ག་ནས་ག་ནས་ཕེབས་ཡོད་མེད་སྐོར་ལ་མི་མང་ཧ་ཅང་གསལ་ཆ་ཞིག་ཞུ་ན་བསམ་སོང་རེད་བ། ཀེ་ན་ཌ་ནས་མི་ཕེབས་ཤག་མི་མང་རེད་བ། ཨ་ནི་མི་ནི་སོ་ཊ་ནས་འདི་ཕེབས་ཤག་ཨོ་ཧ་ཡོ་ནས་ཕེབས་ཤག་བོ་སི་ཊོན་ནས་ཕེབས་ཤག་ཅི་ཀ་གོ་ནས་ཕེབས་ཤག་ཨ་ནི་སན་ཧྥ་རན་སིས་ཀོ་ནས་ཕེབས་ཤག་ད་ཡུ་ཀེ་ནས་ཕེབས་ཤག་འཇར་མ་ནི་ནས་འདི་ཕེབས་ཤག་ལ་ཞུ་མི་མང་མང་པོ་ཞིག་འདི་ཕེབས་ཤག་གདོང་པ་ཕྱི་ལོགས་ནས་རེད་བ། ཚང་མ་ལ་ཕེབས་མཁན་ཚང་མ་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ལ་ང་ཚོས་ད་ལྟ་དགེ་བཤེས་ལགས་ཐོག་ནས་ཚིག་ཁ་ཤས་ཞུ་རོགས་ཞེས་ལ་ཞུ་ཡ་ཡིན། དགེ་བཤེས་ལགས་ཀྱིས་ད་ད་ལྟ་གཅིག་ལས། དགེ་བཤེས་ལགས་ཐོག་ནས་ཚིག་ཁ་ཤས་ཞུ་ན་བསམ་སོང་རེད་བ། འདུག་སེ། ང་ལ་འདི་དམིགས་བསལ་ཞུ་ཡ་གལ་མེད་ད། ང་ཚོ་ནོར་བུ་དང་ཁོང་ཚོ་ཚང་མ་གི་ཧུར་ཐག་པ་དང་འདྲ་ཅིག་བྱས་བསྡད་དགོས་རེད་ནས་འདི་ཤོག་ཟེར་དུས་ཡང་ཅིག་ཁོང་ཚོ་ལ་གུས་ཞབས་ཀྱི་ཐོག་ནས་འདུག་སེ་སླེབས་པ་ཡིན། ཞུ་ཡ་གཙོ་བོ་གཅིག་ག་རེ་ཡིན་ཟེར་ན། ང་ཚོ་ 49རིང་ག་ལ་ད་ང་རང་ཚོ་ཚང་མ་གི་ཧུར་ཐག་པུར་ཐག་བྱས་བྱས་ནས་དཔེ་མི་སྲིད་གང་ཡོང་ཅི་ཡོང་འདྲ་ཡག་པོ་ཞིག་འགྲོ་སོང་བསམ་བསམ་དྲན་གྱི་ཡོད། མི་མང་བསམ་ཡོད། ཡར་མར་གནད་འགག་ཧ་གོ་མཁན་གཟིགས་མཁན་ཚོ་ཚང་མ་གི་ཡག་པོ་འགྲོ་སོང་ཟེར་ནས་ཐུགས་སུ་གསུང་གི་འདུག་ཨ་ནི་འོ་ཐུགས་སུ་འདྲ་གཅིག་རེད། ཨ་ནི་དེ་རིང་ང་ཚོ་ཚོགས་བཏང་པ་རེད། དཔེ་མཚོན་འདྲ་བོ་གཅིག་ཞུས་པ་ཡིན་ན། ཚོགས་ཀྱི་སྐབས་སུ་ལ་ཚོགས་རྫས་ཚང་མ་མི་མང་གིས་ཉོས་བཞག་རྒྱུ་འདྲ་བོ་རྐྱང་རྐྱང་རེད་བསྡད་ཡོད། མི་མང་གི་རང་ཡང་འདུག་སེ་ནས་དེ་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ནས་ད་སྐད་ཆ་བསྡུས་བསྡུས་གཅིག་རང་གཅིག་རང་ཡིན། ང་ཚོ་མི་མང་གིས་ཧ་རུ་བུ་རུ་བྱས་པ་ཡིན་ན། དངོས་གནས་དྲང་གནས་དོན་དག་འགྲུབ་ཡ་འདུག་ཡག་པོ་བྱེད་ཡ་འདུག་ཟེར་ཡ་དེ་ཡིན། ཨ་ནི་ད་49དེ་དེ་རིང་ཚར་བ་རེད་བ། ཨ་ནི་ཉི་མ་སང་ཉིན་ནས་བྱས་ནས་གཞོན་ནུ་ལྷན་ཚོགས་ཀྱི་དབུ་ཁྲིད་པའི་ལས་འགུལ་རབ་དང་རིམ་པ་ཡོད་རེད། རྒྱལ་གཅེས་དཔའ་བོ་རམ་རྩེ་བློ་དགའ་གི་ཞལ་ཆེམས་དང་མཐུན་པའི་གི་ཐོག་ནས་ལས་འགུལ་སྤེལ་གནང་གི་ཡོད་རེད། སོ་སོ་ངོས་ནས་ཡིན་ན་ཆ་བཞག་ན་ཡང་གང་ལྕོགས་ཚོད་ཚོད་དེ་གཡོན་དེ་བ་ལ་འགྲོ་གི་ཡིན། བཅར་གི་ཡིན། མཉམ་ཞུགས་བྱེད་ཀྱི་ཡིན། འདི་ང་རང་ཚོ་བོད་པ་ཚང་མ་གི་རྩ་དོན་ལ་ཐུག་བསྡད་ཡོད་རེད། འདི་གཞོན་ནུ་ཁ་ཤས་ཅིག་གིས་དེ་འདྲ་མ་རེད། དེ་ཡིན་པ་སོང་ཙང་སོ་སོ་དེ་འདྲ་ལ་མཉམ་ཞུགས་བྱེད་ཡ་ལ་དགའ་པོ་ཡ་ཡོད། ཅིག་ག་རེ་ཟེར་བ་རེད། གདན་ཁྲི་འདྲ་བོ་ཅིག་སྒང་ལ་ལྷོད་ལྷོད་ཅིག་བསྡད། ཟ་བཏུང་ཉལ་བྱས་བསྡད་ན་སྐྱིད་པོ་ཅིག་ཡོང་མི་འདུག་ཕ་གི་ནས་སྐད་འབོད་རྒྱག་གི་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད་བསམ་དེ་འདྲ་དྲན་ཡོང་དུས་རང་བཞིན་གྱིས་ཁོ་རང་བསྡད་མི་ཐུབ་མཁན་འདྲ་བོ་ཅིག་ཆགས་འགྲོ་མཁན་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡིན། དེ་འདྲ་ཡིན་དུས་ཙམ་པ་ནས་འདུག་ལྟ་གི་ལྟ་གི་བྱས་ནས་ལས་འགུལ་དང་དེ་ཚོ་ལ་མཉམ་ཞུགས་བྱེད་ཀྱི་ཡིན། ཨ་ནི་རྒྱ་ཆེ་མི་མང་སེམས་ཤུགས་ཡོད་མཁན་ཚོ་ཡིན་ན་ཡང་ད་ག་རང་གནང་གི་རེད་བསམ་གྱི་ཡོད། མུ་མཐུད་ནས་ང་རང་ཚོ་ད་ལྟ་གོང་ས་མཆོག་སྐུ་བགྲེས་པོ་རེད། བོད་ལ་ཕེབས་ཡག་གི་རེ་བ་བརྒྱབ་ནས་བཞུགས་བསྡད་ཡོད་རེད། སྐྱབས་སུ་མཆི། བོད་ནང་ལོགས་ལ་ཚང་མ་གིས་སྒུག་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡག་གི། དེ་ང་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད། ད་དེ་སྐྱབས་གནས་འདྲ་བོ་ཅིག་ཞུས་པའི་སྐད་ཆ་ཡིན། ཨ་ནི་གང་ལྟར་མ་ལྟར་ཀྱང་ང་རང་ཚོ་བོད་པ་རྒྱ་ཆེ་མི་མང་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྐད་ཆ་མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་ང་ཚོ་མ་འོངས་པ་མུ་མཐུད་ནས་ལས་འགུལ་སྣེ་ཁྲིད་མཁན་སུ་དང་སུ་བྱུང་བ་ཡིན་ན་དེ་མཉམ་དུ་ཤུགས་རྒྱག་དགོས་ལབ་ཡ་ཡིན། བཀའ་དྲིན་ཆེ། མི་མང་ཡོངས་ལ་དགོངས་དག་ཞུ་ཡ་ཡིན། ད་ང་གི་ལ་སི་མཐའ་མ་དུ་ཆགས་འདུག་ལ་ཞུ་ཡ་ཡིན། ད་ལྟ་དུ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་ཧང་སངས་ཀྱི་ང་ཚོ་གི་དང་བླངས་དང་བོད་རིགས་སྤྱི་མཐུན་ཚོགས་པ་མཉམ་པོ་འབྲེལ་བ་ཧང་སངས་ཀྱི་ཡག་པོ་ཐུག་འདུག་ལ་ཞུ་ཡ་ཡིན། ཡང་འདི་ཁ་སང་མ་འདི་བསམ་གྱི་ཡོད་དེ། ནོར་བུ་རོགས་ཡང་སྤྱི་མཐུན་ཚོགས་པ་ཚོགས་གཙོ་མཉམ་པོ་གྲོགས་པོ་རེད་དང་སློབ་གྲྭ་གཅིག་པ་རེད་བསམ་ནས་ཡང་ཁོ་ལ་ཞུ་བཀྱག་ཡ་དང་ཡིན་འདི་གང་ཞིག་མེད་ལ་ཞུ་ཡ་ཡིན། ད་ལྟ་དུ་ཀ་ནེག་ཤན་ཧང་སངས་ཀྱི་འབྲེལ་བ་ཡག་པོ་ཆགས་ཐུབ་ལ་ཞུ་ཡ་དང་། གཅིག་གཅིག་པ་ལ་གུས་ཞབས་རེད། གཅིག་གཅིག་ལ་ལས་ཀ་བྱེད་ཡུལ་ཐོག་ལ་རེད། གང་ཅིའི་ཐོག་ལ་ཡིན་རེད་པ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་དང་བླངས་མཉམ་དུ་ཨ་ནི་ལས་ཀ་དེ་འདྲའི་གི་འབྲེལ་བ་བྱ་ཐུབ་པ་ལ་ང་རང་ངོས་ནས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཙོས་པའི་རྒྱུན་ལས་ཡོངས་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དང་བླངས་ཡོངས་ནས་རེད་བ། གཉིས་པ་དེ་ག་རེ་ཞུ་ཡ་ཟེར་ན་ད་ང་དེ་བདེ་བོ་དེ་རིང་བདེ་བོ་མི་འདུག་ག་ཅི་ལབ་པ་ན་ད་ཞག་49དེ་ང་ཚོ་གི་མཐའ་མ་རུ་ཆགས་དུས་ཙམ་པ་ལ་ཏོག་ཙམ་ད་ནམ་རྒྱུན་ནས་ང་ཚོ་རྟག་པར་ཞིག་ཉི་མ་གཅིག་མ་སླེབས་པ་ཡིན་པ་ན་ཅིག་བདེ་བོ་མེད་རྒྱུ་འདྲ་ཞིག་ཡོད་རེད། དཔེ་བཤད་ན་ང་རང་སྒེར་གྱི་བསམ་བློ་ཞིག་བལྟ་བ་ཡིན་ན། ཉི་མ་གཅིག་ལ་ཐེངས་མ་གཉིས་གསུམ་དེ་རྟག་པར་ཞིག་དེ་སླེབས་ཀྱི་ཡོད་རེད་བ། དགོང་དག་མཚན་ལ་ཡིན་ར་རེད། ཉིན་གུང་ཡིན་པ་ནས་རྟག་པར་ཞིག་སླེབས་དུས་ཙམ་པ་སོ་སོ་གི་དེ་གཅིག་སེམས་པ་དེ་དེ་ཤོར་གྱི་འགྲོ་ཆགས་ཆགས་ཤེས་རེད་བ། གཅིག་ཕྱིན། འོ་འདི་ད་དེ་རིང་མཐའ་མ་བྱེད་དུས་ཙམ་པ་ལ་སང་ཉིན་ནས་ང་ཚོ་གང་ཞིག་ཡོད་མ་རེད་བསམ་པ་ལ་མཇུག་སྒྲིལ་དུས་མཇུག་སྒྲིལ་དུས་ཙམ་པ་ལ། ད་མཇུག་སྒྲིལ་རེད་ལ་ཅིག་སོ་སོ་ཧ་གོ་ད་ཅ་ལག་བསྡུ་སྟངས་དང་ལྟ་བ་ཡིན་ན་རེད། གཙང་མ་བཟོ་སྟངས་ཅིག་ལྟ་དུས་ཙམ་པ་ཅིག་དེ་སོ་སོ་ལ་བདེ་བོ་ཅིག་ཆགས་ཀྱི་མི་འདུག་རེད་བ། དེ་བཞིན་ནི་ང་དེ་རིང་དེ་ལའིབ་ལ་ཅིག་ཡག་པོ་བཤད་ཐུབ་ཀྱི་མི་འདུག་གཉིས་པ་དེ་འདི་ཞུ་ཡ་ཡིན། ད་ལྟ་ང་ཚོ་དཔའ་བོ་བློ་རང་བཙན་ལ་སྐུ་ལུས་མེ་སྲེག་བཏང་ནས་བྱས་ནས་ད་ལྟ་དུ། འགན་ཡན་ཞིག་ཁུར་བ་རེད། ཁུར་བ་ནང་བཞིན་བྱས་ནས་ད་ལྟ་ང་ཚོ་དང་བླངས་པ་ང་ཚོ་གི་དེ་འདྲའི་དུག་ལོག་གོན་མཁན་མང་པོ་ཅིག་གིས་རྒྱབ་སྐྱོར་ཧང་སང་ཡས་མང་པོ་སྤྲད་སོང་ལབ་ཞུ་ཡས་ཡིན། དེ་དེའི་མཉམ་དུ་ལ་ང་ཚོ་གི་ད་ལྟ་མི་རྒན་པ་རེད། ད་ནང་བཞིན་གཞོན་པ་རེད། ད་ནང་བཞིན་སློབ་གྲྭ་ཕྲུ་གུ་མང་པོ་ཞིག་དེ་མི་འདྲ་མིན་སྣ་ཚོགས་ཡོད་རེད། ང་ཚོ་འདི་ལས་ཀ་བྱེད་མཁན་ཚང་མ་རེད་བ། ཁོང་ཚོ་གི་རྒྱབ་སྐྱོར་མེད་པ་ཡིན་པ་ཡིན་ན་ང་རང་གཅིག་པུ་གཅིག་གིས་བརླག་ཁག་གི་ཡོད་མ་རེད། དམིགས་བསལ་གྱི་ད་ལྟ་དུ་དགེ་བཤེས་ལགས་གཙོས་པའི་གི་ད་ལྟ་དེ་ང་ཚོ་གི་ད་ལྟ་ཨོ་རེན་ཇི་གི་ཊི་ཤར་གོན་མཁན་ཚང་མ་ལོ་ལ་ང་རང་སྒེར་གྱི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡས་དང་ང་ཚོ་དང་བླངས་པ་ཚང་མ་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ཞུ་དེ་དམིགས་བསལ་གྱི་ང་ཞུ་དགོས་དེ་ཆགས་ཀྱི་འདུག་ལབ་ཞུ་ཡས་ཡིན། མི་གཅིག་གིས་བྱས་པ་ཡིན་ན་འདི་ལ་ཏན་ཏན་ཁོ་རང་བརླག་ཁག་ཡ་ཞིག་ཡོད་མ་རེད། ད་ཉི་མ་ལ་བསྡད་ཀྱི་རེད། དགོང་དག་ལ་བསྡད་ཀྱི་རེད། ད་ད་ག་ནང་བཞིན་མི་མང་ཡོང་དེ་ལ་ཞལ་ལག་བཀྱག་ཡོང་གི་རེད། ཆུ་བཀྱག་གི་བྷི་རེག་ཕ་སི་ཚང་མ་ད་ཀོ་ཕི་རེད། ད་ག་རེ་ཡིན་ན་ཚང་མ་ཅིག་ད་མི་མང་གི་སོ་སོ་དང་བླངས་ཀྱི་ད་ཅིག་མི་འདྲ་དང་བླངས་ཀྱི་མི་ལས་ཀ་ཅིག་ལ་ཅིག་ཟ་རོགས་ཅིག་ཅིག་བཏུང་རོགས་ཅིག་དང་བླངས་ལ་ཡིན་ད་ཡིན་ད་ལ་ཅིག་ཡིན་ད་ཡིན་ད་བསམ་ད་སོ་སོ་ལ་ཅིག་སླེབས་ཀྱི་འདུག་བ། སླེབས་དུས་ཙམ་པ་ལ་མི་མང་ཚང་མ་གི་མཁྱེན་གསལ་རེད། དང་བླངས་པ་ལ་མི་མང་མང་པོ་ཅིག་གིས་ང་ཚོ་ལ་རྒྱབ་སྐྱོར་ཧང་སང་ཡས་མང་པོ་སྤྲད་སོང་། སྤྲད་པ་དེ་ལ་ཨ་ནི་ད་ནིའུ་ཡོག་དང་ནིའུ་ཇར་སིའི་མི་མང་ཚང་མ་ལོ་ལ་ང་ཚོ་དང་བླངས་བརྒྱུད་ནས་སྡིངས་ཆ་འདི་བརྒྱུད་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ལ་ད་ལ་ཡར་ད་ལག་བར་བ་ད་བཀའ་དྲིན་ཆེ་ཞུ་ཡས་ཡིན། ད་དམིགས་བསལ་གྱི་ཞུ་ཡས་གང་ཞིག་མི་འདུག་དེ་རིང་དེ་ལ་ད་ང་ཚོ་གི་ཚོགས་རེད། ད་ག་རང་བཞིན་གྱི་ད་སྨོན་ལམ་འདོན་ཡས་རེད། ཕྱི་ལོགས་ནས་མི་མང་མང་པོ་ཅིག་འདི་ལ་འཛོམས་སོང་། མི་མང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། དེ་རིང་ང་ཚོ་གི་དེ་ལ་ག་རེ་ག་རེ་ང་ཚོ་གི་དང་བླངས་ངོས་ནས་ཅ་ལག་ག་རེ་ག་རེ་སྤྲད་ཡོད་མེད་དེ་སྐོར་ལ་ཚིག་ཁ་ཤས་ཞུས་ན་བསམ་སོང་བ། དང་པོ་དེ་ལ་ང་ཚོ་གི་སའུན་ཌི་སིས་ཊམ་ང་ཚོ་གི་དང་བླངས་ངོས་ནས་ང་ཚོ་གི་གྲ་སྒྲིག་བྱས་པ་ཡིན། གཉིས་པ་དེ་ལ་ང་ཚོ་གི་བཞུགས་ཁྲི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་རེད། ད་ག་ནང་བཞིན་གྱི་ཚོགས་ཚང་མ་ཅིག་ང་ཚོ་གི་གྲ་སྒྲིག་བྱས་པ་ཡིན། ད་ག་ནང་བཞིན་གྱི་ཆུ་རེད། ཆུ་ད་ལ་མོ་ཞེས་ཆུ་མཉམ་དུ་ཨའི་སི་རེད། ཨའི་སི་མོ་གི་ང་ཚོ་ད་ད་ལ་ང་ཡར་མར་རྒྱུག་མཁན་རེད། ད་ག་ནང་བཞིན་ཇ་རེད། ཇ་མཉམ་དུ་ལ་ད་ཨ་ལུ་བག་ལེབ་ཚང་མ་ཅིག་ད་མི་མང་ཁོ་རང་རང་གི་ད་ང་ཚོ་དང་བླངས་ཀྱི་བྱེད་ཀྱི་ཡིན་ལབ་དུས་ཙམ་པ་མི་མང་ཁོ་རང་རང་གི་ང་ཚོ་ལ་རྒྱབ་སྐྱོར་སྤྲད་བཞག་པ་ཞིག་རེད། དེ་རིང་དེ་ལ་ང་ཚོ་གི་དེ་ད་དམིགས་བསལ་གྱི་ད་ཚོགས་ལ་འགྲོ་སོང་བཏང་ལ་ནས་སླེབས་པ་མ་གཏོགས་གཞན་པ་ཅིག་ཚང་མ་ཅིག་མི་མང་ཁོ་རང་རང་གི་ད་དེ་རིང་དེ་ལ་དམིགས་བསལ་གྱི་འགྲོ་སོང་འདྲ་བོ་ད་དམིགས་བསལ་བཅད་འགྲོ་ཡོད་མ་རེད། ད་ཚོགས་ད་ད་ང་ཚོ་གི་ཕྱི་ཟླ་8པའི་གི་ཏ་རིག་12ཉིན་མོ་དེ་ལ་པེ་ཤ་ཁ་ཤས་ཤིག་ལྷག་བསྡད་ཡོད་རེད། ད་འདི་ང་ཚོ་པེ་ཤ་ཆ་ཚང་འདི་ང་ཚོ་གི་ཚོགས་ལ་འགྲོ་སོང་བཏང་གི་ཡིན་ལབ། ཚོགས་ཀྱི་ད་བཏང་གི་ཡིན་ལབ་དེ་འདྲས་ཀྱི་བཞག་པ་རེད། ད་ལྟ་ཨ་ནི་མི་མང་གི་པེ་ཤ་ལྷག་མ་དེ་བཅད་བཞག་ཡིན་མིན་ཚང་མ་མི་མང་རང་ལ་ང་ཚོ་གི་འགྲོ་སོང་བཏང་གི་ཡིན་ལབ་དེ་དེ་འདྲས་ཀྱི་ཆ་བཞག་པ་རེད། ད་ག་ནང་བཞིན་དེ་རིང་འདི་ལ་ཞལ་འདེབས་ཁ་ཤས་ཤིག་འབྱོར་སོང་། ཚོགས་ལ་འགྲོ་སོང་ཚོགས་ནང་འགྲོ་སོང་བཏང་རོགས་གྱིས་ལབ་ནི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་རང་བཞིན་ང་ཚོ་ཚོགས་མང་པོ་ཞིག་ཉོས་པ་རེད། ད་ཚོགས་1000ད་མི་1000གི་ཚོགས་ཉོས་རེད། ད་རྡོག་རྡོག་བཤད་པ་ན་1000གི་ཚོགས་ཉོས་པ་རེད། ད་ག་ནང་བཞིན་1000ལས་ལྷག་ག་ཨ་ནི་ང་ཚོ་གི་ཇ་རེད། ཁ་ལག་རེད། ད་མང་པོ་ཅིག་ནས་ང་ཚོ་གི་ང་ཚོ་ལ་དང་བླངས་ངོས་ནས་རྒྱབ་སྐྱོར་ཧང་སང་ཡས་ཡག་པོ་སྤྲད་སོང་། ད་གཙོ་བོ་ད་འདི་ལ་ཞིག་ཡོད། ད་ན་ཏོ་ད་ང་འདི་རྟག་པ་འདི་ང་རང་ཡིན་ལབ་ན་རྟག་པ་ཞིག་ཏག་ཏག་བསྡད་མི་འདུག་གཙོ་བོ་འདི་ད་ལྟ་འདི་ང་ཚོ་དང་བླངས་པ་རེད། དང་བླངས་པ་གི་རྒྱབ་སྐྱོར་གྱི་མེད་པ་ཡིན་ན་འདི་ང་ཚོ་གི་ལས་ཀ་རེད། ག་རེའི་ཐོག་ལ་ཡིན་པ་ན་འདི་བསྡད་ཐུབ་ཡས་མི་འདུག་ནས་རེད་བ། དང་བླངས་ཁང་གི་སེམས་ཤུགས་ཁྱེར་ནས་འདི་བསྡད་དུས་ཙམ་པ་ལ་སོ་སོ་ལ་སེམས་ཤུགས་སླེབས་ཀྱི་འདུག་བ། སེམས་ཤུགས་སླེབས་ཙམ་ཞིག་ད་ལྟ་ང་ཚོ་གི་ད་སག་སེས་ལབ་དགོས་ར། སག་སེས་ཆགས་ཐུབ་པ་བྱས་ཡོད་ལབ་ཞུ་ཡས། ཨ་ནི་ད་ལྟ་དུ་དྭངས་ས་ཉེ་ཆར་དངོས་གནས་བྱས་པ་ད་དེ་རིང་ནས་ང་ཚོ་གི་ད་འདི་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེར་སྲེག་བཏང་ས་ས་ཆ་འདི་ད་མེ་ཏོག་རེད། སྐུ་པར་རེད། ཡན་ལག་རེད། ཚང་མ་ད་དེ་རིང་ང་ཚོ་བསྡུ་དགོས་ཀྱི་ཡོད་རེད། ད་ཡིན་ང་ཚོ་གི་བོད་པ་མང་པོ་མཉམ་པོ་སྐད་ཆ་བཤད་ནས་ཕྱི་ཟླ་9པའི་གི་ཏ་རིག་6ཐུག་མ་གཏོགས་ཨ་ནི་བཞག་ཆོག་གི་མེད། ཁོ་རང་གི་མཐར་སྐྱེལ་སོང་རེད་བ། ཨ་ནི་འདི་ད་ལྟ་ང་ཚོ་གི་དཔེ་མེད་ས་ཆ་ཆེན་པོ་ཟ་འདུག་བ། ས་ཆ་དེ་ཆུང་རུ་ཆུང་རུ་ཆུང་རུ་བཏང་རོགས་གྱིས་ལབ་སོང་རེད་བ། དེ་ཁོང་ཚོ་གི་ལ་ང་ལ་འདི་འདྲ་ཞིག་ལབ་སོང་། ང་ཚོ་སང་ཉིན་གནངས་ཉིན་ནས་ག་ལེ་ག་ལེ་འདི་ས་ཆ་ཞིག་ཆུང་རུ་ཆུང་རུ་མར་བཏང་ཡ་ཡིན་རེད་བ། ཨ་ནི་ཕྱི་ཟླ་9པའི་གི་ཏ་རིག་6ཐུག་ལ་ང་ཚོ་འདི་ཚང་མ་དེ་ང་ཚོ་གི་གཙང་མ་བཟོ་ཡ་གི་གལ་ཆ་ཚང་ཅིག་ང་ཚོ་གི་དང་བླངས་ངོས་ནས་ཐག་ཆོད་པ་ཡིན། སང་ཉིན་གནངས་ཉིན་ད་མཚན་ལ་ད་སྡོད་དགོས་རེད་བ། འདི་བསྡད་དེ་ང་ཚོ་དང་བླངས་ངོས་ནས་མུ་མཐུད་ནས་ང་ཚོ་བྱེད་ཀྱི་ཡིན་ལབ་ཞུ་ཡ་ཡིན། བློ་བཟང་ལ་ཅིག་ཡོད། དེ་ཕེབས་དང་། དེ་དཀར་པོ་རེད། དཀར་པོ་རེད། འོ་ཇུས་དང་འགྲིག་ཡོད་ཀྱི། དགོངས་དག་འདྲ་རེད། ད་ལྟ་དེ་བསྐྱར་དུ་ང་རང་ཚོ་རྡོ་རྗེ་གླིང་ནས་ཡིན་པའི་རྣམ་རྒྱལ་ལགས་ཀྱིས་སྒོར་མོ་50ཅིག་འདུག་ཞལ་འདེབས་བཏང་གནང་སོང་། འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་འདི་ང་ཚོ་གཅིག་དང་གཉིས་ཆེ་ཆུང་གང་ཡང་མ་ཐུབ་པའི་གང་ལྟར་གཏོང་ཕོད་ཅན་གྱི་ ང་ཚོའི་རྒྱ་ཆེ་མི་མང་སུ་གིས་དེ་ལ་ཡ་ཕྱག་རོགས་གནང་བ་དང་། ཅིག་ཞལ་འདེབས་རྒྱབ་པ་ལ་སོགས་པ་ཚང་མ་ལོ་ང་ཚོ་མི་ཚང་མ་གིས་ཀུན་སློང་རྣམ་པར་དག་པ་ག་ནས་ཕུལ་གི་ཡོད་དུས་ཙམ་པ། ང་ཚོ་ཅེས་མ་བརླག་གི་ཐབས་ཤེས་བྱེད་ཀྱི་ཡོད། སོང་ཙང་ད་ད་ལྟ་འདི་རྡོ་རྗེ་གླིང་གི་རྣམ་རྒྱལ་ལགས་ད་ལྟ་རང་དུ་ཕུལ་གནང་ཤག་འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དམིགས་བསལ་གྱི་མང་པོ་ཞེ་དྲག་ཞུ་ཡ་མི་འདུག་གང་ལྟར་ཀྱང་ད་ལྟ་བར་དུ་ལས་འགུལ། རྒྱལ་གཅེས་དཔའ་བོ་ཁོང་གིས་བློས་གཏོང་འདི་འདྲས་གནང་བ་འདི་ལ་ཡ་ང་རང་ཚོ་གིས་ཏི་ག་ཚོད་རེད། གང་ཐུབ་ཐུབ་ཅིག་བྱས་པའི་སྐད་ཆ་ཡིན། ཨ་ནི་རྗེས་ལ་ཡ་རྩིས་ཁྲ་ག་ཚོད་རེད་པ། ཞིབ་ཕྲ་རྗེས་ལ་ཨ་ནི་ངོ་དེབ་ནང་ལ་ཕར་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ཡིན། ཨ་ནི་སྤྱི་བཏང་གི་ད་ཕར་ཚུར་གཡས་གཡོན་ནས་རྒྱལ་གཅེས་དཔའ་བོ་ཁོང་གིས་གསུངས་པ་ནང་བཞིན་བྱས་ནས་རྡོག་རྩ་གཅིག་སྒྲིལ་འདི་གནང་རོགས་ཅེས་ཞུ་ཡ་ཡིན། ད་གཡས་གཡོན་ནས་ཕར་ཚུར་ག་རེ་ལབ་མེད་ལབ་མ་ཐུབ་པས། ད་ག་ཚོད་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཞལ་བཞུགས་པའི་ཁ་ཐུག་ལ་ཡིན་ནའི། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་ཡ། ཁ་དང་གཉིས་སུ་བསྐོར་བ་ད་འདི་འདྲས་ཡོད་དེ་དང་ང་ཚོ་འདྲ་བོ་ལྐུགས་པ། ག་དགོས་མེད་བྱུང་ངེས་ཅིག་ལ་ཡ་ཁ་བཏང་ནས་ཁྱད་པར་ག་དགོས་ཀྱི་མེད། འོ་དེ་ཞུ་ཡ་ཡིན། བཀའ་དྲིན་ཆེ། ང་ཚོ་བསམ་པ་རྣམ་དག་གི་ཐོག་ནས་ལས་འགུལ་འདུག་གྲུབ་པ་འདྲ་བོ་ཆགས་སོང་། བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ནོར་བུ་ལགས། ཨོ་ད་མི་མང་འདི་ཚོ་ལ་ད་ང་ཚོ་གི་མཐའ་མ་རོ་ཆགས་ཀྱི་འདུག་རོ། འདི་ཞུ་ཡ་ཡིན། མི་མང་འདི་ཚོ་ལ་སྡོང་པོ་གཅིག་གི་སྦྱིན་བདག་ཧང་སང་ཡ་གི་སྦྱིན་བདག་མང་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་རོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཙོ་བོ་དེ་མི་མང་ཚང་མ་གི་ཡིད་ཆེས་བྱེད་ནས་དང་ཨ་ནི་དང་བླངས་པ་དེ་ཚོ་གི་ལས་ཀ་ཡག་པོ་ཅིག་བྱེད་ཀྱི་འདུག་ད་མང་པོ་ཅིག་ད་ལས་ཀ་རེད། ད་ག་ནང་བཞིན་སེམས་ཤུགས་རེད། རེད་བ། ཨ་ནི་ཚགས་ཚུད་པོ་ཡག་པོ་ཅིག་མཐོང་ནས་ཨ་ནི་མི་མང་མང་པོ་ཅིག་གིས་ང་ཚོ་ལ་དང་བླངས་དེ་ཚོ་ལ་ཞལ་འདེབས་རེད། མང་པོ་ཅིག་ཞལ་འདེབས་རྒྱག་ཡོང་དུས་ཙམ་པ་ལ་ཨ་ནི་མི་མང་དེ་ཚོ་ཚང་མ་གིས་ད་ལྟ་ཡིན་ན་སླེབས་སྡོད་ཀྱི་འདུག་རེད་བ། ད་ལྟ་ཆུ་ཚོད་ད་ཆུ་ཚོད་11་ཟིན་པ་ཞིག་འདུག་མཚན་གྱི་ཆུ་ཚོད་11་ཟིན་པ་ཞིག་གི་འདུག་ད་ལྟ་ཡིན་ན་སླེབས་སྡོད་ཀྱི་འདུག་ཨ་ནི་སླེབས་པ་དེ་ལ་ཐུགས་རྗེ་ཞུ་ཡ་ཡིན། གང་ཞིག་ལབ་པ་ན་ད་ལྟ་ང་ཚོ་གི་ཞལ་འདེབས་དེ་བཀག་ཚར་བ་ཡིན། མདང་ཁ་སང་ནས་ང་ཚོ་གི་ཞལ་འདེབས་བཀག་ཚར་བ་ཡིན་རེད་བ། ང་ཚོ་གི་ད་ལྟ་མི་མང་རྩ་ལ་ཞལ་འདེབས་སྤྲད་དང་འདི་དགོས་འདུག་ལབ་ནས་ད་ལྟ་དུ་མི་མང་རྩ་ནས་ཅེས་ཞུས་མེད། འདི་གསལ་པོ་ཞིག་ཞུས་བསམ་སོང་། ད་ལྟ་རང་མི་མང་འདི་ཚོ་གིས་སོ་སོ་རང་གི་སེམས་ཤུགས་ཤིག་ནི་དང་བླངས་པ་གི་ལས་ཀ་བྱེད་སྟངས་རེད། དང་བླངས་པ་གི་སེམས་ཤུགས་ཤིག་འཁྱེར་སྟངས་རེད། དང་བླངས་པ་གི་ད་མང་པོ་ཞིག་བྱེད་ཡོད་རེད་བ། དེ་ལ་བལྟས་ནས་མི་མང་འདི་ཚོ་གི་སེམས་ཤུགས་འཕར་ནས་ང་ཚོ་ལ་མང་པོ་ཞེ་པོ་ཞིག་ཞལ་འདེབས་རེད། རྒྱབ་སྐྱོར་མང་པོ་ཞིག་གནང་གི་ཡོད་རེད། ཨ་ནི་ད་ལྟ་དུ་ཞལ་འདེབས་གནང་གི་ཡོངས་ལ་ས་ཆ་ཡུ་རོབ་རེད། ད་ག་ནང་བཞིན་བལ་ཡུལ་ནས་སླེབས་ཀྱི་འདུག་ད་ག་ནང་བཞིན་ཁེ་ན་ཌ་རེད། ཕྱོགས་མང་པོ་ནས་ང་ཚོ་ལ་ཞལ་འདེབས་མང་པོ་ཞིག་སླེབས་ཀྱི་འདུག་ད་ལྟ་དུ་ང་ཚོ་གི་དེ་རིང་མ་གཏོགས་ཚོགས་ལ་འགྲོ་སོང་བཏང་ཡ་མ་གཏོགས་ང་ཚོ་གི་ཞལ་འདེབས་དེ་སླེབས་མེད། དེ་ཞལ་འདེབས་མ་སླེབས་དགོས་བསམ་སོང་། ཨ་ནི་ཚོགས་ལ་ཞལ་འདེབས་ཡིན་ལབ་དུས་ང་ཚོ་མ་སླེབས་རང་ལ་ཁྱེར་སོང་རེད་བ། མིང་གི་ང་ཚོ་དམིགས་བསལ་གྱི་རི་སིབ་འདྲ་བོ་དང་ཡིན་དེ་གང་དགོས་ཤིག་མེད། ང་ཚོ་དང་བླངས་པ་ཡིན་དུས་ཙམ་པ་ཚོགས་ལ་འགྲོ་སོང་བཏང་རོགས་བྱེད་ལབ་ནས་ད་འདི་འདྲ་ཅིག་ང་ཚོ་གི་ཞལ་འདེབས་ལེན་རྒྱུ་ཡིན་མ་གཏོགས་དམིགས་བསལ་ག་ནས་ང་ཚོ་ལ་རི་སིབ་སྤྲད་ཡོད་དང་མི་ལ་ཞལ་འདེབས་གནང་རོགས་ཞེས་རྩ་བ་ཉིད་ནས་འདི་ཞུས་མེད། ད་ལྟ་ཡིན་ན་རེད། དགོང་དག་ཚེས་ཀྱི་ད་ཆུ་ཚོད་11་ཟིན་པ་ཞིག་འདུག་ད་ལྟ་ང་ཚོ་ད་མི་མང་པོ་ཞེ་པོ་དེ་དེ་སླེབས་ཤག་ད་ལྟ་ང་ཚོ་གཙང་མ་བཟོ་དང་བཟོ་བཞིན་པ་ཡིན། ད་ལྟ་ང་ཚོ་གི་ཞལ་འདེབས་དེ་བཀག་ཚར་བ་ཡིན། ཞལ་འདེབས་གནང་མཁན་ཡོངས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་ཚོ་འདི་འདྲའི་གི་སེམས་ཤུགས་འཁྱེར་བ་དེ་ལ་ང་ཚོ་དང་བླངས་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དམིགས་བསལ་གྱི་ད་སྐད་ཆ་མང་པོ་ཞུ་འདོད་པ་ནི་སྐད་ཆ་རི་པིཊ་མང་པོ་ཆགས་སྡོད་ཀྱི་འདུག་ད་ངའི་སྐད་ཆ་དེ་མང་ཞིག་འདི་རེད། བར་རིམ་འདྲ་བོ་འདི་ཆད་ཡོད་མ་རེད། ག་ཅི་ལབ་ན་ད་དེ་རིང་ང་སྐད་ཁ་ཚ་ཞུ་ཆགས་ཤག་ནམ་རྒྱུན་ན་ང་སྐད་ཆ་བཤད་དུས་ཙམ་པ་མགྱོགས་པོ་དང་སྐད་ཆ་བཤད་བདེ་བོ་རོགས་ཞུ། ད་དེ་རིང་ང་ཚོ་ཞབས་ཕྱི་བྱ་རོགས་དེ་མཐའ་མ་འདྲ་བོ་ལ་ཆགས་དུས་ཙམ་པ་ལ་ད་ཡིན་ང་ཚོ་གི་ད་ཕ་དཔའ་བོ་བློ་རང་བཙན་ལ་སྐུ་ལུས་མེ་སྲེག་མ་བཏང་གོང་གི་ཁ་ཆེམས་བཞག་སའི་ས་ཆ་དེ་བོ་ལ་ད་ང་ཚོ་གཙང་མ་བཟོ་དགོས་ཡོད་རེད་བ། སང་ཉིན་ཞོགས་ཀས་ནས་དབུས་གཞོན་ནུ་ལྷན་ཚོགས་ཀྱི་ཆུ་ཚོད་24་གི་ད་ཟས་བཅད་ངོ་རྒོལ་དེ་འགོ་བཙུགས་ཀྱི་འདུག་ཙམ་པ་ཕར་གཙང་མ་བཟོ་དགོས་ཙམ་པ་ལ་འདི་མ་མཚམས་ལ་ཙིག་ཙིག་མ་བདེ་རུ་ཆགས་སོང་བ་ལ་ང་ཚོ་མཐའ་མ་དེ་ཙམ་པ་ལ་འདི་མ་དེ་ནས་ཙིག་ཞིག་སྐད་བཤད་ལ་བདེ་པོ་ཅིག་སླེབས་ཀྱི་མི་འདུག་ཁ་ཅིག་ཙིག་ཨོ་ཊོ་མེ་ཊིག་ཆགས་བསྡད་ཀྱི་འདུག་སོ་སོ་ལ་ཕི་ལིང་མ་འདྲ་ཞིག་ཆགས་བསྡད་འདུག་ཙམ་པ་ལ་ཙིག་བདེ་པོ་ཆགས་མི་འདུག་ད་ལྟ་དུ་མི་མང་སྡོང་པོ་ཤིང་རེད། ད་ག་ནང་བཞིན་མི་མང་རྒྱབ་སྐྱོར་བ་མང་པོ་ཞིག་གིས་དང་བླངས་ལ་ཧང་སང་གི་རྒྱབ་སྐྱོར་མང་པོ་བྱས་སོང་། སྡིངས་ཆ་འདི་བརྒྱུད་ནས་དང་བླངས་ངོས་ནས་ཚབ་ཞུས་ནས་མི་མང་ཡོངས་ལ་སླར་ཡང་བཀའ་དྲིན་ཆེ་ཞུ་ཡས་ཡིན། འོ་དེ་ཞུ་འདོད་བྱུང་སོང་ལ་ཞུ་ཡ་ཡིན། ད་འདི་ག་ཞིག་ལ་ད་ན་ཐུབ་མི་མང་དཔེ་མི་སྲིད་རྒྱབ་སྐྱོར་རེད། ཚོགས་པ་ཁག་རེད། སྐྱིད་སྡུག་ཁག་གི་རེད། རྒྱབ་སྐྱོར་མང་པོ་ཞིག་ལས་འགུལ་སྤེལ་རེད། སྤེལ་མཁན་ཚང་མ་ལོ་ལ་ང་ཚོ་བྱེད་དགོས་རེད། འགན་ཡོད་རེད། ཚང་མ་ལོ་ལ་ད་དཔེ་བཤད་པ་ན་ནིའུ་ཡོག་རེད། ནིའུ་ཡོག་མ་ཟད་ཀྱི་ཕྱིའི་རྒྱལ་ཁབ་བལ་ཡུལ་ཕ་ས་རྒྱ་གར་ཡུ་རོབ་ས་ཆ་མང་པོ་ཅིག་ལ་དཔའ་བོ་བློ་དགའ་རབ་བཙན་ལ་ཆེད་དུ་ལ་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། སྤེལ་མཁན་ཡོངས་ལ་ད་རུང་ཡིན་ན་སེམས་ཤུགས་མ་ཆག་པ་བྱས་ནས་མུ་མཐུད་ནས་སྤེལ་རོགས་བྱེད་ལས་ཞུ་རེད། ད་ང་ཚོ་ལས་འགུལ་སྤེལ་བ་ན་ལས་འགུལ་ཏོག་ཙམ་ཡར་རྒྱས་ག་འདྲ་ཞིག་བཏང་དགོས་འདུག་ལས་འགུལ་མ་འདྲ་བ་ག་འདྲ་བྱེད་དགོས་འདུག་ད་འདི་འདྲའི་སྐོར་ལ་ཅིག་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཀྱི་ཡག་པོ་ཞིག་ཡོང་ས་རེད་ལ། ངས་ང་རང་གི་བསམ་བློ་རོགས་ཞིག་འདི་འདྲ་ཞིག་འཁོར་སྡོད་ཞིག་ལ་ཞུ་ཡ་ཡིན། ཚང་མ་ལོ་ལ་ཐུགས་རྗེ་ཆེ་རེད་བ། ཨ་ནི་གཟིམ་ཆ་གནང་དགོས་དང་གཟིམ་ཆ་གནང་དགོས་ལ་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ་ཚང་མ་ལོ་ལ་གཟིམ་ཆ་གནང་དགོས། སང་ཉིན་ང་ཚོ་གི་ད་འདི་ད་རེས། སྤྱི་ཟླ་9་པའི་གི་ཏ་རིག་6་དུ་ང་ཚོ་དེ་ད་གཙང་མ་བཟོ་ཚར་བ་ཞིག་དགོས་རེད། ཨ་ནི་སང་ཉིན་གནངས་ཉིན་ང་ཚོ་ད་རུང་ཡིན་ན་མུ་མཐུད་ནས་ང་ཚོ་དེ་ལ་ད་དང་བླངས་པ་དེ་ཚོ་ལས་ཀ་མུ་མཐུད་ནས་བྱས་ཤིག་དང་ཨ་ནི་དེ་ལ་སི་ལ་ཨ་ནི་ང་ཚོ་གི་མཐའ་མ་དེ་ཕྱི་ཟླ་9་པའི་གི་ཏ་རིག་6་ཆགས་ཀྱི་འདུག་6་ཚང་མ་ལ་ང་ཚོ་གི་དམག་མི་གི་ཁ་ཐུག་ཁོ་རང་ང་ལ་ལབ་སོང་། ཨ་ནི་འདི་ལྷག་ང་ཚོ་བྱེད་ཐུབ་མ་རེད་ཟེར་བ་ལབ་སོང་། ལབ་དུས་ཙམ་པ་ལ་ང་ཚོ་གི་ཕྱི་ཟླ་9་པའི་ཏ་རིག་6་ནས་ཨ་ནི་ང་ཚོ་དེ་གཙང་མ་གཙང་རྐྱང་ཞིག་ད་མ་བཟོ་རང་ལ་ཞིག་ཁེལ་སོང་། ཨ་ནི་མི་མང་ཡོངས་ལ་ད་ལྟ་ཚོ་མེ་ཏོག་བཞག་མཁན་དང་ལས་ཡང་ལ་བཞག་མཁན་ཚང་མ་ལོ་ལ་སེམས་པའི་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་ལ་ཨ་ནི་གཟིམ་ཆ་གནང་དགོས། Good night.